ད་ལྟ་ཚུགས་པ་ལོ་10་ཡི་རིང་ལ་དཀའ་ལས་ཚད་ལས་བརྒལ་བའི་བརྒྱབ་པ་རེད། བརྒྱབ་པའི་གྲུབ་འབྲས་ཐོན་ཡོད་རེད། དེ་གྲུབ་འབྲས་དེ་ཡང་ང་ཚོ་ཚང་མའི་མ་རེད། རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་པའི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོ་བོ་བྱས་པའི་བོད་མི་མང་གཙོ་བོ་བྱས་པའི་ཨ་ནི་བོད་མི་ལ་དགའ་ཞེན་ཡོད་པའི་མི་ཚང་མས་ཀྱི་མཉམ་རུབ་བྱས་པའི་གི་ང་ཚོ་གི་དེ་རིང་འདི་ལ་ཚ་ཚ་འུར་འུར་ཆེན་ལོ་10་འདུ་འཛོམས་ཐུབ་ཡས་དང་ཨ་ནི་སྨན་བླའི་གི་བཀའ་དབང་ཞུ་ཐུབ་ཡས་དང་དེ་ཚོ་ཚང་མ་ང་ཚོ་ལས་ཀ་ཡག་པོ་ཅིག་བྱས་པའི་གི་གྲུབ་འབྲས་ལ་བརྟེན་ནས་གི་དཀའ་ལས་རྒྱག་མཁན་ཚང་མ་ལ་ཨ་ནི་རྒྱུན་ལས་ཟུར་པ་རྣམ་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་སློབ་སྦྱོང་སྦྱང་སའི་གི་ལྟེ་གནས་ཁག་གི་ཨ་ནི་ང་ཚོ་གི་ད་མཐོ་སློབ་ཁང་གི་སློབ་སྤྱི་རྣམ་པ་དང་ད་ལྟ་ག་དུས་ཡིན་ན་ཨ་ནི་ང་ཚོ་ལ་ལམ་སྟོན་དང་རྒྱབ་སྐྱོར་ཡོད་པ་དེ་ནི་དུས་ག་དུས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡང་ཨ་ནི་རྒྱུན་ཆད་མེད་པའི་ཨ་ནི་ལམ་སྟོན་དང་ཨ་ནི་ཐུགས་རྗེ་བྱིན་རླབས་རྒྱབ་སྐྱོར་ཡོང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཡོངས་ག་དུས་ཡིན་ན་དཀའ་ངལ་འཛེམ་མེད་སྟེང་ལ་རྒྱབ་སྐྱོར་བྱས་ནས་དངོས་གནས་དྲང་གནས་སྔས་མ་ང་ཚོ་གྲོས་ཚོགས་ནང་ལ་བྱུང་གི་རེད། ལྕགས་ཀ་བ་ཡོད་རེད་ཟེར་ཏེ་དངོས་གནས་ང་ཚོ་རྒྱབ་སྐྱོར་ལ་ལྕགས་ཀ་བ་ནང་བཞིན་ལངས་བསྡད་པ་དེ་ལ་ཨ་ནི་ཨེམ་ཆི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་གི་སྨན་རྩིས་ཁང་མཛད་གཙོ་རྣམ་པ་ཚང་མ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ག་དུས་ཡིན་ན་ང་ཚོ་འུ་ཐུག་དུས་ཚོགས་ས་འདིའི་ནང་ལ་རེད། དེ་སྨན་རྩིས་ཁང་ག་ད་ལྟ་ཚུགས་པ་ཨ་ནི་བཀའ་དྲིན་བླ་མེད་པའི་དངུལ་ལ་ཚད་བརྒྱབ་པ་ཡིན་ན་ད་སྒོར་མོ་འབུམ་མང་པོ་གི་འགྲོ་སོང་དེ་ནས་ང་ཚོ་ལ་བཏང་ཡོད་རེད། ད་ཡིན་ན་ཁོ་ད་ང་ཚོའི་ཕྱོགས་ནས་ཚིག་སྐམ་པོ་ཐུགས་རྗེ་ཆེ་ཞུ་ཡ་ཞིག་མ་གཏོགས་མི་འདུག་དེ་ཡིན་ན་ད་སེམས་པའི་ནང་གི་ཁྱད་ཡིན་ཏེ་ཨ་ནི་ཐུགས་རྗེ་ཆེ་ཟེར། ད་རུང་ཡང་ཨ་ནི་ང་ཚོ་ཅིག་ཧྲ་ཐག་ཐག་ཅིག་མ་བྱུང་བར་དུ་རྒྱབ་སྐྱོར་དང་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གསོ་བ་རིག་པའི་གི་སློབ་ཕྲུག་རྣམ་པ། ད་མ་འོངས་པ་ང་ཚོ་ཚར་དུས་ཁྱེད་ཚོ་རེད་དེ་ཡོང་གི་དེ། རྣམ་པ་ཚོ་འདུག་སེ་ཕེབས་ཏེ་དགའ་བོ་བྱུང་། ད་ནང་བཞིན་ད་ངོ་ད་ལྟ་ཨ་ནི་སྲིད་སྐྱོང་གི་བཀའ་སློབ་རེད། ཨ་ནི་བོད་མི་མང་སྤྱི་འཐུས་སྐུ་ཚབ་ཀྱི་བཀའ་སློབ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་བ་རེད། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཚན་རིག་དང་མཉམ་རུབ་བྱས་ནས་མཉམ་གཤིབ་བྱས་ནས་གྲོས་བསྡུར་བྱས་ནས་ང་ཚོ་འགྲོ་དགོས་ཡ་ཅིག་ཆགས་དགོས་རེད། ང་ཚོ་སྨན་པའི་ལྷན་ཚོགས་ཀྱིས་དེའི་སྟེང་ལ་ལག་ལེན་མ་བྱས་མེད། བཀའ་ཤག་སྐུ་གོང་མའི་སྒང་ལ། ཕྱི་ལུགས་ཀྱི་ཚན་རིག་དང་མཉམ་དུ་ལ་ང་ཚོ་བོད་ཀྱི་གསོ་བ་རིག་པ་དང་གྲོས་བསྡུར་བྱེད་ཡས་ཀྱི་བྱེད་དགོས་རེད་ཟེར། དེ་འདྲ་ཚོགས་འདུ་ཚོགས་དགོས་རེད་ཟེར་བྱུང་བ་རེད། ཚོགས་འདུ་དེ་ཚོགས་ན་ཨེམ་ཆི་ཐོགས་མེད་ཁྱོད་འགྲོ་ཤོག་ཨ་ལབ་རེད། ད་གསོ་བ་རིག་པའི་ཕྱོགས་ནས་ཡ་ཡ་ལབ་ཡིན་རེད་བ། དེ་ནས་གོ་ཡ་ཚོར་ཡ་བྱེད་མི་འདུག་དེ་ནས་ལོ་ཤས་རེད། དེ་ནས་ང་ཚོ་ལ་ཡི་གེ་ཞིག་སླེབས་སོང་། འཕྲོད་བསྟེན་ནས། ཨ་ནི་ཕྱི་ལུགས་དང་མཉམ་དུ་ལ་ཨ་ནི་གྲོས་བསྡུར་བྱེད་ཡ་ཡོད་རེད། དེ་ལས་ཀ་དེ་ཁྱེད་རང་ཚོ་བྱས་ན་གསོ་བ་རིག་པའི་བྱས་ན་ཡག་པོ་ཡོང་ས་རེད་ཟེར་དུས། ང་ཚོ་རྒྱུན་ལས་ལྷན་འཛོམས་བྱས་པས། ད་ང་ཚོ་རྒྱུན་ལས་ནང་མང་པོ་ད་དེ་ང་ཚོས་གླ་ཁ་གི་མ་རེད། ད་ངས་ཞུ་ང་ཚོ་མང་པོ་ཞིག་གླ་ཁ་དང་མ་ཁ་མ་ཚོ་ང་ཚོ་ཅིག་ཁ་གཏད་ཅིག་བཅར་གཏོང་དགོས། རེད་བ། ང་ཚོ་དེ་བྱས་པ་ཡིན་ན་ད་ང་ཚོ་དེ་ལ་འགྲོ་སོང་ག་ཚོད་ཡོང་ས་རེད། ད་ཕྱི་ལུགས་ཀྱི་མཁས་དབང་སྐད་བཏང་དགོས་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་མཁས་པ་སྐད་བཏང་དགོས་རེད། དེ་ལ་འགྲོ་སོང་ག་ཚོད་འགྲོ་ས་རེད། དེ་ཡང་ལས་ཀ་བྱེད་མཁན་ད་དེང་སང་ཚན་རིག་དང་མཐུན་པའི་ལག་ཆ་དང་ཅ་ལག་མང་པོ་ཞིག་དགོས་ཀྱི་ཡོད་དུས་ད་ང་ཚོ་ཉུང་ཤོས་ཉུང་ཤོས་ལ་འབུམ་17་བཏོན་པ་ཡིན། དེ་ལས་ཁང་ལ་ཡར་བཀའ་འདྲི་ཞུས་པ་རེད། ཡིན་ནའི་མར་ལ་བཀའ་བློན་ཆེན་པོ་མཆོག་བཀའ་བཀྱོན་ཕེབས་སོང་། ཁྱེད་ཚོ་ཨ་ནི་ལས་ཁུངས་གཅིག་ཟིན་ནས་བསྡད་བཞག་ཡ་རེད། དེ་ང་ཚོ་འགྱོད་པ་ཅི་མི་འདུག་ད་ང་ཚོ་བྱེད་ཀྱི་མེད་ཟེར་ལབ་ན་འགྲིག་གི་མ་རེད་བ། ཡིན་ན་ཁོ་ད་ལྟ་ཡང་ད་ང་ཚོ་དང་འདྲ་གི་མ་རེད། ད་དེང་སང་ཐོན་ཡོང་དེ་ད་འདམ་ཤོག་གཉིས་ལྡན་རེད། ཕྱི་རྒྱལ་གྱི་སྐད་ཡིག་ཤེས་མཁན་ང་རང་ཚོ་གི་རིག་གཞུང་ཡོད་མཁན་ད་ང་ཚོ་ཏན་ཏན་ཞིབ་འཇུག་བྱས་ནས་བོད་ཀྱི་གསོ་བ་རིག་པ་འདི་ཚད་དང་ལྡན་པ་ཚན་རིག་དང་མཐུན་པ་ཅིག་བཟོ་ཐུབ་ཡས་དེ་ད་མ་འོངས་པ་རྣམ་པ་ཚོ་གི་འགན་ཡིན། ད་དེ་ཚོ་རྣམ་པ་ཚོ་ཐུགས་སྣང་ཆེ་དེ་དུ་ཕེབས་པ་དེ་ལ་ང་ཚོ་སྨན་པའི་ལྷན་ཚོགས་ཕྱོགས་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་གྲངས་མེད་ཡོད། ཨ་ནི་དེ་དང་སྟབས་བསྟུན་པའི་གི་ཨ་ནི་ད་ནི་འདི་ཡ་ལ་ཕྱར་གྲུ་མཉམ་འདེགས་གནང་མཁན་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་བོད་ཀྱི་གསོ་བ་རིག་སྨན་པའི་ལྷན་ཚོགས་ཀྱི་དེ་རིང་འདི་ལ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཅིག་ལ་ནི་རྣམ་པ་ཚོ་ཚང་མ་ཨ་ནི་སྐུ་ཚེ་རིང་བ་ ནད་མེད་པ་བཀྲ་ཤིས་པ་དོན་འགྲུབ་པ་ཡོང་བའི་སྨོན་འདུན་ཡོད། ཨ་ནི་མཛད་སྒོ་དེ་གྲོལ་བ་ཡིན། ད་ལྟ་ང་ཚོ་སྨན་པ་རིག་འཛིན་བཟང་མོ་ལགས་སྤྱིར་བཏང་ད་ལྟ་སྨན་རྩིས་ཁང་གི་ཉམས་ཞིབ་ཀྱི་འགན་འཛིན་གནང་དེ་འདྲ་རེད་བཞག་འདི་ནི་ད་ལྟ་བརྗོད་གཞི་དེ་ང་ཚོ་ད་ཁྲག་ཤེད་མཐོན་པོ་ཟེར་གྱི་ཡོད་པ་ཡིན་ན་འདྲ། ཁྲག་རླུང་སྟོད་འཚང་ཟེར་གྱི་ཡོད་པ་ཡིན་ན་འདྲ། དེ་ཚ་དེ་འདྲས་ཀྱི་ནད་གཞི་དེ་སྤྱིར་བཏང་འཛམ་བུ་གླིང་འདིའི་སྟེང་ལ་ཡ་ནད་གཞི་དེ་ལུས་སེམས་གཉིས་ཆ་ལོག་གི་ནད་གཞི་གི་བཟོ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཚ་དེ་ཡིན་དུས་ད་དེ་ལ་ད་ལྟ་སྨན་རྩིས་ཁང་གི་ཡང་ཉམས་ཞིབ་བྱས་ནས་སྤྱིར་བཏང་ལོ་མང་འགྲོ་གི་ཡོད་རེད། ཨ་ནི་དེ་འདྲས་ཀྱི་སྙན་ཐོ་ད་ཐེངས་མ་མང་པོ་དེ་འདྲས་མར་ཐོན་ཚར་བ་རེད། བྱས་ཙང་དེ་འདྲས་ཀྱི་ཉམས་ཞིབ་ཀྱི་སྐོར་ལ་ཡང་གྲུབ་འབྲས་ག་རེ་བྱུང་ཡོད་མེད་དང་། ཨ་ནི་ཉམས་ཞིབ་ནང་ལ་ཡང་དཀའ་ངལ་ག་རེ་འཕྲད་ཡོད་མེད་དང་། ཉམས་ཞིབ་གྲུབ་དོན་ག་རེ་ཡིན་མིན་དང་། ཉམས་ཞིབ་ཀྱི་ཐབས་ལམ་ག་འདྲ་གནང་ག་འདྲ་བེད་སྤྱོད་བཏང་ཡོད་མེད་དེ་འདྲའི་སྐོར་ལ་ཡང་ད་ལྟ་སྨན་པ་རིག་འཛིན་བཟང་མོ་ལགས་ཀྱིས་ད་ལྟ་བཀའ་གནང་གི་རེད། འདུག་སེ་དེ་ནི་ང་ཚོ་ཆུ་ཚོད་སྐར་མ་45་རིང་ལ་ཡང་གང་གསུང་བཤད་བྱས། ཨ་ནི་སྐར་མ་15་ཙམ་རིང་ལ་ཡང་ང་ཚོ་གང་ག་ལོག་ཡ་ཕར་ཚུར་དྲི་བ་དྲིས་ལན་གནང་ཡ་འོ་དེ་འདྲ་ཡིན། ཐུགས་རྗེ་གནང་། ཨ་ནི་རིག་འཛིན་བཟང་མོ་ལགས་གསུང་བཤད་བཙུགས་རོགས་གནང་། ཐོག་མར་ད་ད་རེས་དེ་ལ་ར་དེ་སྨན་པའི་ལྷན་ཚོགས་ཀྱི་ཚོགས་ནས་ལོ་10་འཁོར་བའི་དུས་དྲན་གྱི་ད་གཏམ་བཤད་ལ་ཕེབས་པའི་ར་སྨན་པ་རྒན་པ་ཚང་མ་ལ་ར་ནི་ང་རང་ངོས་ནས་གུས་བཀུར་ཞུ་ཡས་དང་། ཨ་ནི་ཚང་མ་ལ་ར་ད་སྨན་པའི་ལྷན་ཚོགས་ཚོགས་ནས་ལོ་10་འཁོར་བའི་ཨ་ནི་དུས་དྲན་དེ་ལ་ར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ལ་ནི་ཞུ་ཡས་ཡིན་ར། འདི་ཅི། མ་གཅིག་ནས་འདི་འདི། འདི་མེད་ན་འདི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 ་གཅིག་ལས། འདི། ད་ར་འདི་ཁྲག་རླུང་སྟོད་འཚང་གི་སྐོར་ལ་ཞུས་ན་ར། ད་ལྟ་སྨན་པའི་ལྷན་ཚོགས་ཀྱིས་གསུང་ཡས་འདི་ད་ད་ལྟ་ང་ཚོ་གི་ཉེ་ཆར་STM ཇོར་ནལ་ལ་སྟོན་རྒྱུ་ཞིག་འདུག་ཨང་། འདི་སྐོར་ལ་འདི་གཏམ་བཤད་བྱེད་དགོས་རེད་དེ་འདྲ་གསུང་གི་འདུག་དེ་ཡིན་ནའི་སྨན་རྩིས་ཁང་ད་ནད་བཅོས་ཉམས་ཞིབ་ལ་ནས་རེད། སྨན་རྩིས་ཁང་ནས་ང་ཚོ་གི་ཁྲག་རླུང་སྟོད་འཚང་གི་ནད་གཞི་འདི་ལ་ར་ང་ཚོ་གི་ལས་གཞི་འདྲ་བོ་ད་ཆེ་ཁག་བཞི་འདྲ་བོ་ཅིག་བྱས་ཡོད་ར། ཨ་ནི་ངས་ཀྱི་འོ་དེ་གི་བརྒྱུད་རིམ་གྱི་སྐོར་ལ་མ་ཨ་ནི་རོབ་རྩིས་འདྲ་བོ་ད་སྙིང་བསྡུས་སྙིང་བསྡུས་ཞུས་ན་ཡང་ཞིབ་ཕྲ་རྒྱས་པ་ད་དུས་ཚོད་ཀྱིས་ལྕོགས་ས་མ་རེད་ལ། ཨ་ནི་སྙན་ཐོ་ནང་ལ་རྒྱས་པ་གསལ་དུས་ཡང་བགྲོ་གླེང་སྐབས་དུས་ལ་ཡང་གསལ་ཁ་མ་བྱུང་བ་དེ་འདྲ་ཡིན་ན་ཡང་བགྲོ་གླེང་སྐབས་དུས་ལ་ཡང་གསལ་བཤད་ཞུས་ཆོག་པ་ཅིག་ཞུ་ཡིན་ར། ད་ཧ་ད་དེ་ལ་རྒན་པ་མང་པོ་ཕེབས་ཡོད་རེད། ཨ་ནི་ང་ནི་དེ་འདྲས་ཀྱི་ག་ལ་བ་ད་གཏམ་བཤད་བྱེད་ཀྱི་དེ་འདྲས་ཀྱི་ཉམས་མྱོང་གི་མེད་ལ་ཤེས་ཡོན་སྒོ་ནས་ཀྱི་འདང་གི་མི་འདུག་ཡིན་ནའི་ག་རེ་ཚོར་སོང་ལབ་ན། ད་ལྟ་སྨན་པའི་ལྷན་ཚོགས་ཀྱི་ངོས་ནས་ར་ང་ཚོ་ལ་ཅིག་ཉམས་ཞིབ་ལས་དེ་ད་དེང་སང་གི་དུས་ཚོད་ལ་ར་ཉམས་ཞིབ་ལས་དེ་གལ་ཆེན་པོ་དང་། ཨ་ནི་ཚོགས་ཆེན་དེ་བ་ལ་དེ་འདྲས་གཏམ་བཤད་བྱེད་ཀྱི་རྒྱལ་སྤྱིའི་ནང་ལ་འགྲོ་སྟངས་ཡོད་པ་གཞི་བཟུང་ར། ཨ་ནི་སྨན་པའི་ལྷན་ཚོགས་ནས་ང་ཚོ་ལ་གོ་སྐབས་གནང་བ་དེ་ངའི་གི་ད་ཅེ་ལེན་ཇི་ཞིག་ལེན་ནི་ར། སྨན་པའི་ལྷན་ཚོགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ང་རང་གི་ཅིག་ད་དོན་དག་སྙིང་པོ་རྡོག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 ་དེ་ཚོ་ཨ་ནི་རྣམ་པ་ཚོ་ལ་ར་ད་མ་ངོ་སྤྲོད་ག་ཚོད་ཞུ་ཐུབ་ཐུབ་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། འདི་ནང་ལ་གསལ་ཁ་མ་བྱུང་བ་དང་ད་མ་འགྲིག་པའི་ཆ་མང་པོ་ཡོད་རེད། ཨ་ནི་རྒན་པ་ཚོ་ལ་ཨ་ནི་དགོངས་སེལ་དང་ཨ་ནི་ཚར་སོང་ན་ཨ་ནི་ལམ་སྟོན་བཀའ་སློབ་དེ་འདྲ་གནང་རོགས་གནང་ལབ་ནི་ཐོག་མ་ནས་དེ་འདྲ་ཞུ་ཡས་ཡིན་ར། ད་ང་ཚོ་གི་དང་པོ་ངས་ནི་ཐོག་མ་ཐོག་མ་སྨན་རྩིས་ཁང་གིས་ག་རེ་བྱས་ཡོད་ལབ་ན་ར། ང་ཚོ་གི་ད་བརྗོད་གཞི་ར་ད་རེས་ངེད་ཀྱི་བརྗོད་གཞི་བཞི་སྒང་ལ་བཞག་ཡོད། ཁྲག་རླུང་སྟོད་འཚང་གི་སྔོན་འགྲོའི་གི་ཉམས་ཞིབ་སྐོར་ལ་བྱས་ར། ཨ་ནི་གཉིས་པ་དེ་ལ་ཁྲག་རླུང་སྟོད་འཚང་ནད་ཀྱི་ཨ་ནི་ང་ཚོ་གི་ཞིབ་བཤེར་ཅིག་བྱས་ཡོད་རེད། དེའི་སྐོར་ལ་བྱས། ཨ་ནི་ཁྲག་རླུང་སྟོད་འཚང་ནད་ལ་ཨ་ནི་ཡང་ང་ཚོ་གི་ཉམས་ཞིབ་གཞི་རྒྱ་ཆེ་ཅིག་བྱས་ཡོད་རེད། འདི་སྐོར་ལ་བྱས་ར། ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ཉམས་ཞིབ་འདི་གྲུབ་ནས་ཡང་ད་ལྟ་ང་ཚོས་ཀྱི་འདི་སྒང་ལ་ནད་བཅོས་ཀྱི་ཡིག་ཆ་ཅིག་བཟོས་ནས་ར་ང་ཚོས་ཀྱི་ཡན་ལག་ཁང་ལ་བཀྲམ་ཡོད་རེད། འདིའི་སྐོར་ལ་ངས་མདོར་བསྡུས་མདོར་བསྡུས་ཞུ་དགོས་བསམ། ད་ཐོག་མར་འདི་ལོ་ར་ང་ཚོས་ཀྱི་སྔོན་འགྲོའི་ཉམས་ཞིབ་ཀྱི་སྐོར་ལ་ཞུས་པ་ཡིན་ན་ར། ང་ཚོས་ཀྱི་འདི་དེ་ཕྱི་ལོ་འདི་1988་ལོ་ལ་ཧ་ད་འདིའི་གི་ཉམས་ཞིབ་ཅིག་ཡོད་ར། འོན་ཏེ་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱི་ར་ཉམས་ཞིབ་ཐོག་མ་དེ་ཆགས་ཀྱི་ཡོད་རེད། འདི་དེ་ཨེམ་ཆི་རྣམ་རྒྱལ་ཁུ་ས་ལགས་དང་ཨེམ་ཆི་བློ་བཟང་ཚུལ་ཁྲིམས་ལགས་ཧ་ད་ཁོང་ཚོ་ཕེབས་མི་འདུག་ཁོང་ཚོ་སྡེ་ཚན་ལ་ཞུ་བའི་སྐབས་དུ་ཨེམ་ཆི་ལགས་ཁོང་ཚོ་གནང་འདུག་ད་དུས་སྐབས་དུས་ག་རེ་གནང་འདུག་ལབ་ན། ཨེམ་ཆི་ལགས་ཁོང་ཚོས་ཀྱི་རྡ་རམ་ས་ལའི་གི་གཡས་གཡོན་ལ་ར་ཨ་ནི་མི་འབོར་1114་ལ་ཨེམ་ཆི་ལགས་ཁོང་ཚོས་ཞིབ་བཤེར་ཞིག་གནང་ཤག་ཞིབ་བཤེར་འདིའི་ནང་ལོགས་ནས་ཨ་ནི་285་ཞིག་ལ་ཨ་ནི་ཁྲག་རླུང་སྟོད་འཚང་གི་ནད་དེ་འདྲ་ཞིག་ཐོན་འདུག་ཨ་ནི་ཐོན་པའི་ནང་ལོགས་ནས་ཨེམ་ཆི་ལགས་ཁོང་རྣམ་ཚོས་ཀྱིས་ ནད་པ་83ལ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བྱས་ར། སྡེ་ཚན་གཉིས་ཆ་ལ་ཨམ་ཆི་ལགས་ཁོང་ཚོས་གསོལ་སྨན་གནང་འདུག་ཨ། སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བྱས་ཨ་ནི་ཨམ་ཆི་ལགས་ཁོང་ཚོས་ཀྱིས་ཉམས་ཞིབ་ཞིག་གནང་ཤག་ད་ཉམས་ཞིབ་འདི་ག་དུས་ར་སྡེ་ཚན་དང་པོ་དེ་ལ་ཨམ་ཆི་ལགས་ཀྱིས་ཁོང་ཚོ་གི་གསོ་སྨན་ཧ་ད་སྐྱུ་རུ་85དང་ཙན་དན་18ལ་སོགས་པའི་གི་ར་སྨན་12ཞིག་བཞག་གནང་ཤག་སྡེ་ཚན་གཉིས་པ་དེ་ལ་ཨ་ནི་ང་ཚོ་ལ་ན་ད་ཕན་མེད་གནོད་མེད་ད་ཡོད་མ་རེད་དེ། ཡིན་ནའི་ད་པ་ལ་སི་བོ་གི་མཚོན་བྱེད་ཆེད་དུ་ར་ཨ་ནི་སྨན་ནུས་པ་སྙོམས་པའི་གི་གསོ་སྨན་ཁག་བཞི་རུ་རྟ་དྲུག་པ་དང་གཡུ་རི་13ལ་སོགས་པའི་སྨན་དེ་འདྲའི་བཞི་ཞིག་གནང་ནས་འདི་ལ་ཉམས་ཞིབ་ཞིག་གནང་ཤག་ཉམས་ཞིབ་ཀྱི་དུས་ཡུན་དེ་གི་ཨམ་ཆི་ལགས་ཁོང་ཚོ་གི་ཟླ་བ་6ཚད་ལྡན་ཞིག་གནང་ཤག་དེ་གི་གྲུབ་འབྲས་སྙིང་བསྡུས་འདྲ་བོ་དེ་ག་རེ་འདུག་ལབ་ན། ཨམ་ཆི་ལགས་ཁོང་ཚོ་གིས་ག་གཟིགས་འདུག་ལབ་ན། སྡེ་ཚན་གཉིས་ཆ་ལ་འདི་གི་ད་སྒྲོམ་གཞི་དེ་སྐབས་དེ་དུས་ཀྱང་ང་ཚོ་ལ་ཉམས་ཞིབ་བྱེད་པའི་སྐབས་དུས་བཟང་སྤྱོད་ཚོགས་ཆུང་དང་དེ་འདྲའི་གི་མང་པོ་འགྲོ་ལུགས་གཉེར་དགོས་དུས་དེ་འདྲའི་གི་སྐུ་ངལ་བྱེད་དུས་ཙམ་པ་སྡེ་ཚན་གཉིས་ཆ་ལ་གསོ་སྨན་བཏང་དུས་ཙམ་པ་ལ་ར་ཨ་ནི་ཨམ་ཆི་ལགས་ཁོང་ཚོ་གིས་མཇུག་མ་མཐའ་མའི་སྐབས་དུས་ལ་བསྡུར་ཡོང་དུས་ཙམ་པ་ལ་གཉིས་ཆ་གི་གྲུབ་འབྲས་དེ་ལ་ཞེ་པོ་ཁྱད་པར་གཟིགས་མི་འདུག་ག་ཅི་ལབ་ན། ཅིག་སྨན་གྱི་སྡེ་ཚན་འདི་གས་ཕན་ཡོང་ངེས་འགྲོ་ཡང་ཕར་ཕྱོགས་ཀྱི་ཚོད་འཛིན་བྱེད་ས་ཀྱི་ཀོན་ཊོལ་གུ་རུབ་ལབ་ཀྱི་ར་ང་ཚོ་གི་དེ་གས་ཕན་ཡོང་དུས་ད་གཉིས་ཆ་གི་ཕན་ནུས་ཅིག་སྟོན་ཡོང་པ་མི་འདུག་ར། ཡང་འདི་གཉིས་ཀྱི་ཁྱད་པར་འདི་ཞུ་འོས་འདི་སྟོན་ཐུབ་མི་འདུག་དེ་དུས་ཙམ་པ་ལ། ཨ་ནི་རིམ་པ་འདི་གས་ར་ཁྲག་རླུང་སྟོད་འཚངས་ཀྱི་རིམ་པ་འདི་ཡར་མ་འཕར་བ་བྱས་རང་འཇགས་གནས་ཤག་ད་དེ་ནས་ར་ང་ཚོ་ཉམས་ཞིབ་པ་ཅིག་ག་རེ་རྟོགས་འདུག་ལབ་ན། ཨ་ལས་ད་བོད་སྨན་འདི་གིས་མར་ཞེ་པོ་དེ་འདྲ་ད་བཅག་ཐུབ་མི་འདུག་ཟེར་བ་ཡིན་ནའི་ཐུབ་ཀྱི་མེད་ནའི་ར་འདི་གིས་ང་ཚོ་གི་ཚོད་འཛིན་སྒང་ལ་གནས་ཐུབ་ཡས་ཀྱི་སྨན་གྱི་ནུས་པ་ཅིག་ཡོད་པ་ང་ཚོ་གིས་དེ་ནས་རྙེད་དང་ཨ་ནི་ཉམས་ཞིབ་རྒྱ་ཆེ་བ་བྱེད་དགོས་ཡས་ཅིག་ང་ཚོ་གིས་དེ་ནས་གསལ་གྱི་འདུག་ཨ་ནི་དེ་བཞིན་ར་ཨ་ནི་ཨམ་ཆི་ལགས་ཁོང་ཚོ་གིས་ཡང་ཕྱི་ལུགས་ཀྱི་འགྲོ་སྟངས་དང་བརྩིས་ནས་ཨ་ནི་སྐྱུ་རུ་55ནད་པ་གཅིག་ནད་པ་དེ་ཚོ་ལ་ར་བདུན་ཕྲག་གཅིག་བཏང་གནང་བྱས་བདུན་ཕྲག་གི་མཐའ་མ་དེ་ལ་ཡང་ཨམ་ཆི་ལགས་ཁོང་ཚོ་གིས་དེ་བརྟག་དཔྱད་གནང་དུས་ཙམ་པ་ལ་ཡང་དེ་གའི་ར་རང་འཇགས་གནས་པ་ཅིག་མར་བཅག་གི་མི་འདུག་འཕར་གི་མི་འདུག་དེ་འདྲའི་གི་འོ་དེ་འདྲའི་རང་འཇགས་ཤིག་གནས་ཤག་དེ་ཡིན་ནའི་སྐབས་དེ་དུས་ཙམ་པ་ག་རེ་གཟིགས་འདུག་ལབ་ན། ནད་རྟགས་དང་ལུས་སེམས་གཉིས་ཀ་ལ་དངོས་གནས་སྔ་མ་ལས་བསྡད་ཅིག་ག་རེ་གཉིད་ཡིན་ནའི་བདེ་རུ་འགྲོ་ཤག་ཅིག་སྟོད་འཚང་ཡས་དེ་ཚོ་ཉུང་དུ་འགྲོ་ཤག་དེ་འདྲའི་གི་ཡང་ཕན་ནུས་ཅིག་གི་ར་ཨམ་ཆི་ལགས་ཁོང་ཚོས་གི་དེ་འདྲའི་གི་སྡོམ་ཅིག་གི་བསྐྱོན་གནང་ཤག་ད་དེ་ནས་ར་ད་ཅིག་གང་ལ་རྣམ་པ་ཚོས་གཟིགས་སོང་། མི་1114ལ་ཞིབ་བཤེར་གནང་དུས་ཙམ་པ་ལ་འདི་ནང་ལ་283ལབ་དུས་ཚད་གཞི་དེ་མཐོ་པོ་ཞེ་པོ་ཞིག་སླེབས་འདུག་སྨན་རྩིས་ཁང་འདྲ་བོ་ཡིན་ན་ཡང་འཕྲོད་བསྟེན་གྱི་འགན་དང་དེ་འདྲ་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་ལས་གཞི་གཉིས་པ་དེ་ཨམ་ཆི་ཟླ་སྒྲོན་ལགས་ཁོང་ཚོ་འགན་འཛིན་གནང་བའི་སྐབས་དུ་ལ་ཨ་ནི་ཁྲག་རླུང་སྟོད་འཚངས་ཀྱི་ནད་ཚ་ལ་ར་ང་ཚོས་ཀྱི་ཞིབ་བཤེར་བྱས་ཡོད་རེད། ད་ཞིབ་བཤེར་གྱི་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་ར་ང་ཚོས་ཀྱི་1997ལོ་ལ་གཅིན་སྙི་ཟ་ཁུ་གི་ཞིབ་བཤེར་ཞིག་གནང་ཡོད། ད་སྡེ་ཚན་ནས་ཞིབ་བཤེར་འདི་རྒྱ་ཆེན་པོ་ཞེ་པོ་ཞིག་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པར་ཁོང་ཚོས་སྡོམ་ག་རེ་བརྒྱབ་ཡོད་ལབ་ན། ང་ཚོའི་བོད་མིའི་ཁྲོད་ནང་ལོགས་ལ་ར་བོད་མིའི་ཁྲོད་ལ་ཁྲག་ཤེད་ད་ང་ཚོ་ཁ་ཡི་ཕལ་སྐད་ཁ་ལ་ཕལ་སྐད་ནང་ལ་ཁྲག་ཤེད་ཁྲག་ཤེད་ཞུས་བསྡད་ཡོད་ར། འོ་དེ་གི་ཁྲག་རླུང་སྟོད་འཚངས་ཀྱི་ཚད་གཞི་འདི་ང་ཚོ་གི་བོད་མིའི་ཁྲོད་ལ་ཚད་གཞི་མཐོ་པོ་ཞེ་པོ་ཞིག་ཡོད་པ་ཁོང་ཚོས་ཀྱི་སྡོམ་བརྒྱབ་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་ལྟ་ནས་ང་ཚོས་ཞིབ་བཤེར་བྱེད་ཅིག་འགོ་བཙུགས་ཡོད་རེད། ཨ་ནི་གཉིས་པ་འདི་ར་ང་ཚོའི་གི་སྨན་རྩིས་ཁང་འདྲ་བོ་ཡིན་ན། ལོ་འཁོར་གྱི་ལས་བསྡོམས་ཡོད་རེད། སྔོན་མ་ཡིན་ན་ཨ་ནི་ལོ་འཁོར་ལས་བསྡོམས་སྐབས་དུས་ལ་ནད་གཞི་མང་བ་ལྔ་དེ་བཏོན་ཡོང་དུས་ཙམ་པ་ལ་ར་ཕལ་ཆེར་ཡན་ལག་ཕལ་ཆེར་ད་བརྒྱ་ཆ་95ཙམ་ཞིག་གིས་དེ་ནད་གཞི་མང་བའི་ལྔ་ནང་ལོགས་ལ་ཡང་ཁྲག་རླུང་སྟོད་འཚངས་ཀྱི་ནད་འདི་གས་ཅིག་ཡང་འདིའི་ནང་ལ་ཚུད་ཡོང་གི་ཡོད་རེད། ཨ་ནི་ཡང་ང་ཚོའི་གི་ར་ཅིག་སྡེ་ཚན་ནས་ཕན་སྐྱེད་ཀྱི་འགེངས་ཤོག་ཅིག་བསྡུ་གི་ཡོད་རེད། ཕན་སྐྱེད་ཀྱི་འགེངས་ཤོག་བསྡུས་པའི་ནང་ལོགས་ལ་གི་ཁྲག་རླུང་སྟོད་འཚངས་ཀྱི་ན་ཚ་འདི་ར་10འི་ནང་ལོགས་ལ་འདི་འདྲའི་རི་མོ་ཅིག་བཀོད་དུས་10འི་ནང་ལོགས་ལ་ཡ་ཅིག་མཚོན་ཡོང་དུས་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་ར་ད་བོད་མིའི་ཁྲོད་ལ་ར་ཁྲག་རླུང་སྟོད་འཚངས་ཀྱི་ནད་གཞི་འདི་ཅིག་ཚད་གཞི་མཐོ་པོ་ཅིག་ཡོད་པ་ང་ཚོས་ཀྱི་ཅིག་སྔོན་ཚུད་ནས་དེ་འདྲ་ཤེས་དུས་ཙམ་པ་ལ་ར་ཨ་ནི་ང་ཚོས་ཀྱི་2004ནས་2007བར་དུ་ར་ཉམས་ཞིབ་སྡེ་ཚན་གྱིས་ཨ་ནི་འདི་གི་ཞིབ་བཤེར་ཞིག་བྱས་ཡོད་རེད། ད་རྒྱ་གར་ལྷོ་བྱང་ཁུལ་གཉིས་ལ་ཞིབ་བཤེར་ཞིག་བྱས་ཡོད་རེད། ད་ཞིབ་བཤེར་ཞུ་དུས་ཙམ་པ་ལ་ར་འདི་གི་གྲུབ་འབྲས་སྙིང་པོ་རྡོག་རྡོག་ག་རེ་ལབ་ན། ང་ཚོའི་གི་ལྷོ་བྱང་ཁུལ་གྱི་བོད་མི་གི་ཁྲོད་ལ་ར་ཁྲག་རླུང་སྟོད་འཚངས་ཀྱི་ཚད་གཞི་འདི་བརྒྱ་ཆ་46ར་ང་ཚང་མ་གི་ཁ་ལ་ད་འདི་ནང་ལ་ཅིག་བསམ་བློ་ཞིག་བཏང་དུས་ར་བརྒྱ་ཆ་46ལབ་དུས་ད་ཚད་མཐོ་པོ་ཞིག་རེད་ད། སྤྱིར་བཏང་ང་རང་ཚོ་གི་ཅིག་ག་རེ་མི་རིགས་འདིའི་ནང་ལོགས་ར་ན་ཚ་འགོས་ནད་ཡིན་ནའི་རེད། ག་རེ་ཡིན་ནའི་བརྒྱ་ཆ་4ལས་མང་བ་སླེབས་ན་ར་ཨ་ནི་འཕྲོད་བསྟེན་ལས་འགུལ་སྤེལ་དགོས་ཡས་དང་འདི་ཚོ་ཚང་མ་ར་འདིའི་སྒང་ལ་སླེབས་ཀྱི་འདུག་ད་བརྒྱ་ཆ་46ལབ་དེ་ཚད་མཐོ་པོ་དཔེ་རེད་ད། ད་ཡང་ང་ཚོས་ཀྱི་ར་འདི་ཚང་མ་བོད་མིའི་ཁྲོད་ལ་ར་བརྒྱ་ཆ་46རེད་ལབ་ན་ང་ཚོས་ཀྱི་དེ་འདྲས་ཀྱི་སྡོམ་ཆེན་པོ་དེ་འདྲས་ད་རྒྱག་ཐུབ་ས་མ་ག་ཅི་ལབ་ན། ང་རང་ཚོ་གི་བོད་མི་མང་པོ་ཞིག་བོད་ལ་གི་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་རེད། ལྷག་པར་དུ་ང་ཚོས་ཀྱི་བལ་ཡུལ་དང་འདི་ཁུལ་ལ་དེ་བྱེད་ཐུབ་ཡོད་མ་རེད། ཡིན་ནའི་ངས་ཀྱི་ག་རེ་ཅིག་ཞུ་གི་ཡོད་ལབ་ན། ང་ཚོ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཅིག་ཡོད་ར། འོ་འདི་ང་ཚོ་6934རེ་ཅིག་ཡོད། འདི་ཡིན་དུས་ར་ཉམས་ཞིབ་འགྲོ་སྟངས་མཁྱེན་མཁན་ཅིག་ཡིན་པ་ཡིན་ན་ར་འདི་གི་ཚད་གཞི་འདི་ཁ་ལོ་ད་ཚད་གཞི་ཡག་པོ་དཔེ་ལོངས་ཡོད། ཉམས་ཞིབ་ཀྱི་ཅིག་སྡོམ་རྒྱག་ཡ་ཡོད་ར། ཁ་ཤས་ཀྱིས་ང་ཚོས་དེ་འདྲའི་སྐྱོན་བརྗོད་གནང་མཁན་དེ་འདྲ་ཡོད་ར། ད་ཅིག་ག་རེ་46%ཅིག་ཁོང་ཚོ་གིས་ལྷོ་བྱང་ཁུལ་གཉིས་ལ་མེད་ཞིག་བྱེད་མི་འདུག་ཡིན་ནའི་46%ལབ་དུས་འདི་ཏག་ཏག་བསྡད་ཀྱི་མ་རེད་ལབ་ཡ་ཡོད་ར། ཡིན་ནའི་46%དེ་དེའི་གཡས་གཡོན་ལ་བསྡད་ཀྱི་རེད། ཁ་ཅིག་ན་ང་ཚོས་ཀྱི་ཚད་གཞི་ལེན་གྱི་མི་འབོར་ཅིག་ཡོད་ར། མི་འབོར་དེ་མང་པོ་ལེན་ཡོད་རེད། འདི་སྒང་ལ་ང་ཚོས་ཀྱི་གདན་ས་ཁག་དང་མི་འབོར་ཆེ་ས་ཆེ་ས་ཚང་མ་ནས་ལེན་ཡོད་རེད། འདི་ཡིན་ཙང་ན་ད་སྐབས་དེ་དུས་ང་ཚོས་ཀྱི་ག་རེ་ཅིག་46%དེ་ང་ཚོས་ཀྱི་བོད་མིའི་ཁྲོད་ལ་ར་ཚད་གཞི་མཐོ་པོ་འདི་འདྲའི་སླེབས་དགོས་ཡས་ཀྱི་རྒྱུ་མཚན་རྐྱེན་འདྲ་བོ་ག་རེ་རེད་ལབ་ནི་ར། འཚོལ་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ལ་ང་ཚོས་ཀྱི་ཅིག་སྣུམ་རྩིའི་རིགས་དང་ཆང་རག་དང་ནམ་རྒྱུན་ད་སྨན་པ་ཚང་མ་གིས་གསུང་གི་ཡོད་ར། ཐ་མག་དང་འདི་ཚོ་ཅིག་ཡང་ང་ཚོའི་ཞལ་ནས་གསུང་བ་མིན་ཞིང་ཡང་ང་ཚོ་ཅིག་ཡིག་ཆ་དང་འདི་འདྲ་སྟོན་ཡ་མེད་དུས་འདི་དེ་ར་ངའི་ཁ་ནས་བཤད་པ་མ་ཡིན་པར་ར། འདི་ཚང་མ་ཡིག་ཆ་ཅིག་ང་ཚོས་མཁོ་སྒྲུབ་བྱས་དཔྱད་ཞིབ་བྱས་ནས་སྙན་ཐོ་བཏོན་དུས་ཙམ་པ་འདི་ཚོ་དངོས་གནས་ཅིག་འདི་ཚོ་གི་ང་རང་ཚོ་གི་ཁྲོད་ལ་ར་དེའི་ཁྲག་རླུང་སྟོད་འཚངས་ཀྱི་ནད་གཞི་དེའི་ཚད་གཞི་མཐོ་བོ་སླེབས་ཀྱི་རྒྱུ་རྐྱེན་གཙོ་བོ་ཞིག་ར་འདི་ཡིན་པ་འདི་ར་ང་ཚོའི་གསལ་ཁ་ཐོན་རེད། སྐབས་དེ་དུས་ག་རེ་ཅིག་ཤེས་ཡོད་ལབ་ན་ང་ཚོ་གི་གསོལ་ཇ་བོད་ཇ་ཞིག་ཡོད་ར། ང་ཚོ་གི་ཁྲག་ཤེད་ནད་པ་ཡིན་ན་གསོལ་ཇ་བོད་ཇ་མཆོད་ཀྱི་ཡོད་མ་རེད། ག་ཅི་ལབ་ན་འདིའི་ནང་ལ་ཚྭ་དང་ཅིག་མར་དང་འདི་ཇ་དང་དང་འདི་ཚོ་མང་པོ་ཅིག་གིས་ཁྲག་ཤེད་ལ་གནོད་ཀྱི་ཡོད་རེད། ཡིན་ནའི་སྐབས་དེ་དུས་ང་ཚོ་ག་རེ་ཤེས་ཡོད་རེད་ལབ་ན། གསོལ་ཇ་བོད་ཇ་ང་ཚོའི་གི་ཀབ་ཆུང་ང་ཅིག་ཡོད་པ་ནམ་རྒྱུན། འོ་འདི་གི་གསོལ་ཇ་བོད་ཇ་ར་ཀབ་གསུམ་ལས་མང་ང་མཆོད་ཀྱི་ཡོད་ན་རྒྱུན་ལྡན་ཉི་མ་གཅིག་ལ་ཨ་ནི་ཁྲག་ཤེད་སླེབས་ཀྱི་ཉེན་ཁ་ནང་ལ་འདུག་གལ་སྲིད་ཀབ་གསུམ་ལས་ཉུང་ང་མཆོད་ཀྱི་ཡོད་ན་ར་ཡང་ཁྲག་ཤེད་སླེབས་ལ་དེ་གམ་གྱི་ཉེན་ཁ་མེད་པ་ཅིག་ཡོད། ཨ་ནི་ང་ཚོའི་གི་ཤེས་ཡོད་ཡང་གསོལ་ཇ་བོད་ཇ་མཆོད་མ་ཡོང་མཆོད་ཆོག་མ་རེད། འདིའི་ཁྲག་ཤེད་སྐྱེ་ལབ་ནས་གི་ཅིག་ཁ་ལོར་རྒྱུ་མཚན་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་མི་འདུག་འོ་འདི་གི་སྐབས་དེ་དུས་ང་ཚོའི་གི་འདི་འདྲ་ཞིག་ཤེས་ཡོད་རེད། ཨ་ནི་སྤྱོད་ལམ་སྐོར་ལ་བཤད་དུས་ཙམ་པ་རང་ཨ་ནི་ཅིག་ལུས་དལ་བུ་བསྡད་མཁན་ཅིག་ཡོད་ར། འདི་ཚོ་ལ་མང་ང་ཡོང་ཡ་དང་ཡང་ང་ཚོ་གི་ཕན་སྐྱེད་འགེངས་ཤོག་ཞིག་རྒྱང་གི་ཡོད་རེད། འདིའི་ནང་ལོགས་ལ་གི་ག་རེ་ཡོད་ལབ་ན་མང་ཆེ་ཅིག་བགྲེས་ཡོལ་ཞུས་ཚར་རྒྱུ་དང་ཨ་ནི་དགོན་སྡེ་ཁག་ལ་ཏིས་ཅིག་ཡ་མཐོ་པོ་དེ་སྐུ་ལྷོད་ལྷོད་བཞུགས་མཁན་དང་ཨ་ནི་ནང་གི་ཨ་མ་ར་ཧའུ་སི་ཝའིཕ་ལབ་ཀྱི་ར། འདི་ཚོ་ལ་མང་ང་ཡོད་པ་ཅིག་ར། ཡང་ང་ཚོས་ཤེས་དུས་ཙམ་པ་ལ་འདི་གི་གཟུགས་པོ་དལ་བུ་བསྡད་མཁན་འདི་ཚོ་ལ་གི་མང་ང་ཡོད་པ་ཅིག་ཤེས་ཡོད་རེད། ཨ་ནི་ལུས་སེམས་གཉིས་ཀ་དཀའ་ངལ་ཆེན་པོ་ཡོད་རྒྱུ་ག་ཅི་ལབ་ན་རྒན་པའི་རིགས་ལ་ར་ང་ཚོས་ཀྱི་སྐབས་དེ་དུས་སྐད་ཆ་དྲིས་དུས་ཙམ་པ་ལ་ཨ་ནི་སྔོན་མ་བོད་ས་ཤོར་བ་དང་ཨ་ནི་སོ་སོ་མི་ཡུལ་ལ་སླེབས་དུས་ཙམ་པ་ལ་འཚོ་བའི་དཀའ་ངལ་དང་དེ་འདྲས་ཡོད་དུས་ཙམ་པ་ལ་རྒན་པ་མང་པོ་ཞིག་ལ་འདི་ནས་ཕྱིན་ནས་ཨ་ནི་ཁྲག་ཤེད་འཇུས་གསུང་མཁན་གྱི་མང་པོ་དཔེ་འདུག་བ། འོ་འདི་ཚོ་ཅིག་ཚད་གཞི་འདི་ཚོ་རེད། ད་འདི་པར་དེ་ཡར་སླེབས་འདུག་བ། ཨ་ནི་གཅིག་མང་ང་ཡོང་ཡ་གཅིག་ར། ང་ཚོ་གི་སྤྱི་ཚོགས་ཀྱི་ཁྲོད་ལ་ར་ཁྲག་ཤེད་ཀྱི་གོ་རྟོགས་དེ་དཔེ་ཞན་པོ་ཡོད་པ་ཅིག་ང་ཚོ་སྐབས་དེ་དུས་ཚོར་ཡོད་རེད། ག་ཅི་ལབ་ན། སྐབས་དེ་དུས་ཙམ་པ་འདི་ཨེམ་ཆི་ཟླ་སྒྲོན་ལགས་ཁོང་ཚོ་ཕེབས་དུས་དེ་དུས་ཨེམ་ཆི་ལགས་བླ་ཞབས་རྒྱས་རེད། ཨ་ནི་ཁྲག་ཤེད་ནད་པ་དང་དེ་འདྲས་མང་པོ་ཡོད་དུས་ར་ཁོང་ཚོ་གི་ནང་དེ་བ་ལ་དེ་གདན་འདྲེན་ཞུས་དེ་འདྲས་བྱེད་དུས་ར་ཨ་ནི་དེ་འདྲས་དེ་རྐང་པ་ལག་པ་བཤལ་རྒྱུ་དང་དེ་འདྲས་མང་པོ་འདུག་ད་དེ་འདྲས་ག་འདྲས་ཆགས་དུས་ལ་དེ་ག་ང་ཚོས་ད་ཉམས་ཞིབ་ལས་ཀ་བྱེད་བསྡད་དུས་ལམ་སང་ཅིག་སེམས་པ་ནང་ལ་འོ་འདི་སླེབས་ཀྱི་འདུག་དེ་འདྲས་སྐད་ཆ་དྲིས་དུས་ཙམ་པ་ར། ཅིག་ད་ལྟ་བར་དུ་བརྟག་དཔྱད་ཅིག་བྱེད་མ་མྱོང་ཟེར། ཨ་ནི་ཅིག་ག་རེ་ནང་མི་ལྷན་འཛོམས་དང་དེ་འདྲའི་སྐབས་ལ་ཨ་ནི་ཆང་རག་མང་པོ་ཅིག་དེ་འདྲའི་མཆོད་དེ་འདྲའི་རྐྱེན་པས་ར་ཨ་ནི་སང་ཉིན་ཞོགས་ཀས་ལངས་དུས་དེ་འདྲའི་ཆགས་བཞག་འགྲོ། ཡང་ཅིག་ག་རེ་དགོང་དག་ག་ཡ་མེད་ཡིན་ནའི་ཨ་ནི་ཚ་ལོག་དེ་ཚོ་མང་པོ་སྤྲོད་ཅིག་འཁྱག་སོང་ཨ་ནི་སྤྲོད་དུས་ཙམ་པ་ལ་ར་ཨ་ནི་དེ་འདྲའི་ཆགས་མཁན་དེ་ཚོ་གི་རྐྱེན་དེ་ཚོ་ག་ལ་བ་དེ་བོད་མིའི་གི་ཁྲོད་ནང་ལོགས་ལ་ར་ཨ་ལས་དེ་འདྲའི་བྱུང་ན་དེ་འདྲའི་ཡོད་རེད། ཨ་ནི་ང་ཚོ་གི་སྐབས་དེ་དུས་ཙམ་པ་ལ་ར་ཁྲག་ཤེད་བརྟག་དཔྱད་བྱེད་མྱོང་དང་མ་མྱོང་སྐད་ཆ་དྲིས་དུས་ར་ཁྲག་ཤེད་བརྟག་དཔྱད་བྱེད་མ་མྱོང་ལབ་ཡ་གི་བརྒྱ་ཆ་ཞིག་ཡོད་ར། དེ་དཔེ་ཁོ་ར་མཐོ་ཡོད་དུས་ཙམ་པ་ར་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་གོ་རྟོགས་ཞན་པོ་ཞིག་འདུག་སྐབས་དེ་དུས་ཨ་ནི་ཨེམ་ཆི་ལགས་ཁོང་ཚོ་དངོས་སུ་ཕེབས་ནས་ར་ཁྲག་ཤེད་གོ་རྟོགས་སྤེལ་དང་དེ་འདྲའི་གི་སྤྱི་ཚོགས་ཀྱི་ཞབས་འདེགས་ཀྱི་ང་ཚོ་སྐབས་དེ་དུས་ཡག་པོ་ཞུ་ཐུབ་ཡོད་རེད་ལབ་ནས་འོ་འདི་ཞུ་དགོས་བསམས། ད་ང་ཚོས་ཀྱི་དངོས་གནས་བཤད་ན་ད་ར་འདོན་པའི་འདི་གི་ད་ལྟ་ཞིབ་བཤེར་གྱི་སྙན་ཐོ་ཞིག་འདུག་འདི་ད་དེ་ལ་གསར་པ་དེ་འདྲ་ཅིག་མ་རེད། ག་ཅི་ལབ་ན་ང་ཚོས་ཀྱི་2011ལོ་ལ་སྨན་རྩིས་ཁང་གི་གསར་ཤོག་ནང་ལ་ང་ཚོས་འདོན་སྤེལ་བྱས་ཡོད་རེད། ཨ་ནི་2012ལོ་ལ་ར་རྒྱལ་སྤྱིའི་གི་ད་ང་ཚོ་འདི་གི་བགྲོ་གླེང་སྐབས་དུས་ལ་ང་ཚོས་ཀྱི་དཔྱད་རྩོམ་སྒྲོག་སྦྱང་གི་ཞུས་ཡོད་ལ། ཨ་ནི་འདི་གི་འདིའི་སྙན་ཐོ་འདི་ཚོ་ཚང་མ་ར་འདིའི་ནང་ལ་གསལ་གསལ་ཏིང་ཏིང་རྒྱས་པ་འདི་ནང་ལ་གསལ་ཡོད་རེད། ཨ་ནི་ད་ལྟ་ང་ཚོའི་གི་ར་ད་རྒྱལ་སྤྱིའི་གི་དུས་དེབ་དེ་འདྲ་ལ་སྟོན་ཡས་ཀྱི་ང་ཚོས་འབད་བརྩོན་བྱས་རེད། ཡིན་ནའི་འདི་གི་ང་ཚོའི་གི་ཞིབ་བཤེར་བྱེད་ས་དེ་བོད་མིའི་ཁུལ་གཅིག་པོ་ཡིན་དུས་ར་ཁྱབ་ཆེན་པོ་ཞེ་པོ་དེ་འདྲ་མི་འདུག་ང་རང་ཚོའི་དམིགས་ཡུལ་ཁོ་རང་བོད་མིའི་ཁྲོད་ལ་ཁྲག་ཤེད་ཀྱི་ཚད་གཞི་ག་ཚོད་འདུག་ལྟ་ཡ་ཡིན་དུས་ར་འདི་ཁྱབ་ཆེན་པོ་ཞེ་པོ་མེད་དུས་ཨ་ནི་དུས་དེབ་དེ་བ་ལ་སྟོན་ཡས་དེ་ཁག་པོ་བྱེད་དུས་ར་ད་ང་ཚོའི་གི་མགྱོགས་པོ་ད་ལྟ་སྨན་རྩིས་ཁང་གི་དབྱིན་སྐད་ཀྱི་དུས་དེབ་དེ་ནང་ལ་ཡང་འགོ་ནས་ང་ཚོ་གི་ར་འདོན་སྤེལ་ཞུ་ཡས་རེད། ད་འདི་བྱས་ར་ད་ཞིབ་བཤེར་བྱེད་དུས་ཙམ་པ་46%ཡོད་རེད། 46%ཐོན་ན་ར་ཨ་ནི་ཅིག་ང་རང་ཚོ་གི་ཁྲོད་ལ་ད་ཁྲག་ཤེད་ཀྱི་ཚད་གཞི་དེ་མཐོ་པོ་ཡིན་དུས་ཙམ་པ་ལ་ཨ་ནི་ ཉམས་ཞིབ་སྡེ་ཚན་ཡིན་ནའི་རེད། ད་ང་ཚོས་ཀྱི་འཆར་གཞི་བཏོད་པ་ནང་བཞིན་ཨ་ནི་ང་ཚོ་སྐབས་དེ་དུས་རིག་གཞུང་ལྷན་ཚོགས་དང་ཅིག་འཛིན་སྐྱོང་དང་ཚང་མས་རྒྱབ་སྐྱོར་གནང་ནས་ར། ང་ཚོས་ཀྱི་དེ་ལ་ད་བོད་སྨན་གྱི་ཕན་སྐྱེད་དང་ཨ་ནི་ཟུར་ཕོག་མེད་པའི་ཉམས་ཞིབ་ལབ་ནས་ར། ང་ཚོས་ཅིག་ཉམས་ཞིབ་ཅིག་2009་ལོ་ལ་འོ་འདི་ཅིག་འགོ་བཙུགས་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཨེམ་ཆི་པད་མ་རྡོ་རྗེ་ལགས་ང་ཚོའི་གི་འདི་སྡེ་ཚན་གྱི་སློབ་སྟོན་པ་ཡིན་དུས་ཙམ་པ་ཨེམ་ཆི་ལགས་ཀྱིས་སྐུ་ངལ་འཛེམས་མེད་ཀྱིས་ཅིག་བདེ་སྐྱིད་གླིང་གཡས་གཡོན་ཚང་མ་ལ་ཕེབས་བྱས་ར། ཨ་ནི་ཨེམ་ཆི་ལགས་ཀྱིས་ནད་གཞི་འདི་གི་ངོ་སྤྲོད་དང་ལམ་སྟོན་དང་ཨ་ནི་ང་ཚོ་ལ་ཞིབ་བཤེར་གནང་ནས་ར། ཨ་ནི་ཉམས་ཞིབ་ནང་ལ་བཅུག་ཡས་དང་ཕ་ཡུལ་གྱི་ཁྲག་བརྟག་དཔྱད་བྱེད་ས་དེ་ཚོ་ཚང་མ་ཚད་ལྡན་རེད་འདུག་ཚང་མ་ཨེམ་ཆི་ལགས་ཀྱིས་ང་ཚོ་ལ་རླབས་ཆེན་གྱི་བྱ་གཞག་དེ་འདྲ་བསྒྲུབས་ཡོད་རེད། ཨ་ནི་ས་གནས་དེ་ང་ཚོ་བདེ་སྐྱིད་གླིང་ལ་བྱས་ར། བདེ་སྐྱིད་གླིང་ལ་ད་ཨེམ་ཆི་བསོད་ནམས་ལྷ་མོ་ལགས་ཕེབས་འདུག་ཨ་ནི་ཨེམ་ཆི་པ་སངས་ལགས་བྱས་ར། ཨ་ནི་གཙོ་བོ་དེ་ཨེམ་ཆི་ལྷུན་གྲུབ་ལགས་འགན་འཁྱེར་ནས་ར། ཨ་ནི་ས་གནས་ཕ་གི་ལ་ང་ཚོ་གི་ལོ་གཅིག་མན་ཞིག་འགོར་ཡོད་རེད་ར། ཨ་ནི་ཉམས་ཞིབ་ལ་མཉམ་ཞུགས་བྱེད་མཁན་གྱི་ང་ཚོ་བརྒྱ་ཆ་ཅིག་ལོ་30་ནས་70་བར་དུ་ལ་བཅུག་ཡོད་རེད་ལ། ཨ་ནི་སྡེ་ཚན་གཅིག་གཅིག་ནང་ལ་ར་ནད་པ་75་75་བྱས་ནས་བཅུག་ཡོད་རེད། ཨ་ནི་དཔྱད་གཞིའི་ནང་ལ་ཅིག་མཉམ་ཞུགས་བྱེད་མཁན་དེ་གས་ར་ང་ཚོ་ཚད་གཞི་དེ་ཡག་པོ་ཅིག་ལོན་ཡོད་རེད། ངས་མར་འོག་ལ་ད་ལྟ་གསལ་ཁ་ཞུས་ཆོག་ད་སྐབས་དེ་དུས་ར་ང་ཚོའི་གི་ཨེམ་ཆི་བསྟན་འཛིན་ལྷུན་གྲུབ་ལགས་ཀྱི་གཙོ་བོ་འགན་ཚང་མ་ཨ་ནི་ཨེམ་ཆི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་བཞེས་ནས་ཕ་གི་ལ་ཕེབས་རེད་ར། སྐབས་དེ་དུས་ཀྱི་ང་ཚོའི་བཅོས་ཐབས་སྐོར་ལ་ཞུས་ན་སྡེ་ཚན་གཉིས་དེང་གི་སྔོན་འགྲོའི་ཉམས་ཞིབ་འདྲ་བོ་ར་ང་ཚོའི་གི་འདི་ནང་ལ་སྡེ་ཚན་གཉིས་ཡོད་རེད། སྡེ་ཚན་གཅིག་ལ་ར་ང་ཚོའི་གི་གསོ་སྨན་ཕུལ་ཡོད་རེད། སྡེ་ཚན་གཅིག་ལ་ཟས་སྤྱོད་རྐྱང་པའི་ལམ་ནས་བྱས་ར། ཡང་གལ་སྲིད་ཆམ་པ་ལ་སོགས་པའི་གི་བླ་གཉན་གཞན་པ་གི་ནད་གཞི་དེ་འདྲ་ཡོད་ན་ཡང་དེ་ལ་སྨན་བཏང་དུས་ར་ཏིས་ཅིག་འདི་གི་ག་དུས་ནས་འདི་གཉིས་འགྲན་བསྡུར་བྱེད་དུས་ར་ང་ཚོ་ལ་འདི་གི་དོ་ཕོག་ཞིག་འགྲོ་གི་ཡོད་རེད། ཡིན་ནའི་གསོ་སྨན་མ་བཏང་ན་ར་ཨ་ནི་བཟང་སྤྱོད་ཀྱི་དེ་འདྲས་དང་དེ་འདྲའི་རྐྱེན་པས་ཀྱི་འགྲིག་གི་མེད་ཙང་ཡང་འདི་གི་ད་ཉམས་ཞིབ་ལ་ང་ཚོ་གི་དེང་སང་ཅིག་ཅེ་ལེན་ཇིང་ཅིག་འདི་གི་འཁྲིད་ཀྱི་འདུག་ར། ཉམས་ཞིབ་འདི་ནང་ད་ངས་ཀྱི་འདི་ནང་ལ་ཉམས་ཞིབ་ཀྱི་ཕན་གྱི་ཡོད་ན་རེད་མེད་ནའི་རེད་ཞུ་དུས་ཙམ་པ་ལ་ང་ཚོ་འདི་གི་སྐྱུ་རུ་ངན་སྔགས་ཙན་དན་18། ཨ་ཚེ་བྱས་ར་ཨ་ནི་ཚང་ལ། འདི་ཚོ་གསོ་སྨན་འདི་བཞི་གི་ར་ང་ཚོས་ཀྱི་སྡོམ་འདི་འདི་ནང་ལ་བྱེད་ཀྱི་རེད། འདི་གི་ཕན་གྱི་ཡོད་ནའི་ཡང་བོད་སྨན་གྱི་ཚང་མ་གི་ཕན་གྱི་ཡོད་པ་ཁྱབ་ཀྱི་མ་རེད་ལ། ཕན་གྱི་མེད་ནའི་གི་ཡང་བོད་སྨན་གྱི་ཕན་གྱི་མི་འདུག་འདི་འདྲའི་བསམ་ཡ་ཡོད་མ་རེད། ག་ཅི་ལབ་ན་ང་ཚོས་ཉམས་ཞིབ་བྱས་འདི་ར་ཉམས་ཞིབ་ཀྱི་འགྲོ་སྟངས་དང་ལྟ་ནས་འདི་གི་གཞི་དེ་ལ་ར་ང་ཚོས་ཀྱི་ཉམས་ཞིབ་ཞུས་ཡོད། ད་སྐབས་དེ་དུས་ར་ཨ་ནི་ང་ཚོས་ཀྱི་ང་རང་ཚོ་གི་རང་ལུགས་ནང་བཞིན་ཨ་ནི་རྩ་ལ་ཡི་ལྟ་ཡོད་རེད། ཆུ་ལ་ཡི་ལྟ་ཡོད་རེད། ཨ་ནི་གཙོ་བོ་ར་ཕྱི་ལུགས་ཀྱི་ད་ལྟ་དེ་ཚད་གཞི་འཇལ་ཡ་ལ་ང་ཚོས་ཀྱི་འདི་བེད་སྤྱོད་བཏང་ནས་བྱས་ཡོད་རེད། ཨ་ནི་ཕྱི་ལུགས་ཀྱི་ལམ་འདི་ར་ང་ཚོས་ཀྱི་སྨན་འདི་ཨ་ནི་ཅིག་འདི་ལ་ཟུར་ཕོག་ཡོད་མ་རེད། གནོད་ཚབས་ཡོད་མ་རེད་ལབ་ནས་ང་ཚོས་ཀྱི་ཞལ་ནས་གསུངས་ན་འགྲིག་གི་མི་འདུག་ཅིག་ཡིག་ཆ་གི་ཁུངས་སྐྱེལ་ར་སྤྲོད་དགོས་དུས་ཨ་ནི་ང་ཚོས་ཀྱི་ཁྲག་གི་ལམ་ནས་ཕྱི་ལུགས་ཀྱི་ལམ་ནས་མཁལ་མའི་བྱེད་ལས་བརྟག་དཔྱད་བྱས་ཡོད་རེད། ཁྲག་རྩའི་དང་ཟུངས་ཁྲག་གི་གནས་ལུགས་ཀྱི་བརྟག་དཔྱད་བྱས་ཡོད་རེད། སྙིང་གི་བྱེད་ལས་ལ་བརྟག་དཔྱད་བྱས་ཡོད་རེད། ཨ་ནི་དྲི་ཆུ་གི་ལམ་ནས་ར་ང་ཚོས་ཀྱི་མཁལ་མའི་གི་ནུས་པ་དང་དེ་ཚོ་ཚང་མ་བརྟག་དཔྱད་བྱས་ཡོད་རེད་ལ། ནད་རྟགས་ལས་ཀྱི་ང་ཚོས་ཕྱི་ལུགས་ཀྱི་ནད་རྟགས་ཡིན་ནའི་རེད། ང་རང་ཚོས་ཡང་བོད་ལུགས་ལ་ཁྲག་ཤས་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་ཡོད་དུས་དེ་ཚོ་ཚང་མ་ར་དབྱེ་བ་བཅད་ནས་ཡང་ང་ཚོས་ཀྱི་དེ་འདྲའི་གི་ཚད་གཞི་ཞིག་འཇལ་ཡོད་རེད། ད་སྐབས་དེ་དུས་ཀྱི་ར་གྲུབ་འབྲས་སྙིང་བསྡུས་འདྲ་བོ་ཞིག་ཞུས་པ་ཡིན་ན་ར། ད་འདི་དེ་ང་ཚོས་ཀྱི་ཉམས་ཞིབ་འདི་གི་ང་ཚོ་ཅིག་ད་ལྟ་STM ཇོར་ནལ་འདི་ནང་ལོགས་ལ་ང་ཚོས་ཀྱི་འདོན་ཐུབ་ཡས་ཀྱི་ཅིག་གཙོ་བོ་ནུས་པ་གི་འདི་གི་རེད་ལ། ང་རང་ཚོ་གི་ངས་ནི་དམིགས་ཡུལ་གྱི་གཙོ་བོ་འདི་རེད། ང་ཚོ་གི་བོད་སྨན་གྱི་ར་ཁྲག་རླུང་སྟོད་འཚངས་ཀྱི་ནད་འདི་ལ་ཅིག་ཕན་གྱི་འདུག་ཕན་གྱི་མི་འདུག་ལྟ་ཡ་ཞིག་ར་འོ་འདི་རེད། ད་འདིའི་སྐབས་དུ་ང་ཚོས་ཀྱི་ག་རེ་ཤེས་ཡོད་རེད་ལབ་ན་ར། ད་འདི་རྣམ་པ་ཚོས་ར་འདི་ཡག་པོ་བྱས་ནས་ཉན་འོ་དུ་ངས་ཀྱི་འདི་ཞིབ་ཕྲ་ཞིག་འདི་ནང་ལ་བྲིས་ཤིང་ར། པ་ཝར་པོ་ཡིན་ཊི་ནང་ཅིག་ཅིག་མང་པོ་བྲིས་ན་ཡག་པོ་ད་མི་འདུག་ཡིན་ནའི་ཡང་རྗེས་ནས་པ་ཝར་པོ་ཡིན་ཊི་འདི་འདྲའི་ལེན་བྱས་སོང་ན་ར་འདི་འདི་གོ་ནོར་མ་ཐེབས་པ་ཞིག་དགོས་འདུག་ག་ཅི་ལབ་ན། ང་ཚོས་ཀྱི་ཁྲག་རླུང་སྟོད་འཚངས་ཀྱི་ཅིག་སྟེང་གི་སིས་ཊོ་ལིག་ལབ་ར་ང་ཚོས་ཀྱི་བླ་ཌི་པི་རེ་ཤར་འདི་གི་རིམ་པ་བྱས་ཡོད་ར། འདི་འདི་ང་ཚོས་ཀྱི་སྨན་བཏང་རྒྱུ་གི་སྡེ་ཚན་དང་ཟས་སྤྱོད་ཀྱི་སྡེ་ཚན་གཉིས་ཀ་ལ་ཆགས་ཡོད་རེད་མ་ཆགས་ཡ། ཆགས་ཡོད་རེད་དེ། ཡིན་ནའི་སྨན་གྱི་སྡེ་ཚན་བྱས་ཡོད་ར། འོ་འདི་ལ་མང་ང་ཆགས་ཡོད་རེད། ད་ཡིན་ནའི་ང་ཚོའི་གི་ཉམས་ཞིབ་ཀྱི་ཚད་གཞི་དེ་བརྒྱ་ཆ་མཐོ་པོ་ཡོད་དེ། ཡང་ཉམས་ཞིབ་ཀྱི་ཚད་དེ་འདྲའི་ཅིག་བརྒྱ་ཆ་མཐོ་པོ་དེ་གཉིས་ཞེ་པོ་ཁྱད་པར་དེ་འདྲ་འགྲོ་ཡོད་ལབ་ན་ཡང་དེ་འདྲའི་འགྲོ་ཡོད་མ་རེད། ཡིན་ནའི་དེ་ནང་ལ་ཕན་ནུས་ཅིག་དངོས་གནས་ཁོ་རང་བཏོན་ཡོད། ད་དེ་གི་སྟེང་གི་རིམ་པ་དེ་མར་སྨན་བཞི་དེ་གི་ར་ཧ་ད་གསོ་སྨན་སྒང་ལ་ཁག་བཞི་ཞུས་ས་དེ་གི་མར་སྟེང་གི་རིམ་པ་དེ་མར་བཅག་གི་ཡོད་པ་དེ་ང་ཚོའི་འོ་དེ་གི་ཉམས་ཞིབ་དེ་ནི་ར་ར་སྤྲོད་བྱུང་ཡོད་རེད། ཨ་ནི་འོག་གི་རིམ་པ་བྱས་ཡོད་ར། ང་ཚོ་ diasystolic blood pressure བྱས་ཡོད་ར། འདི་དེ་ཟླ་གསུམ་ག་དུས་ལ་ར་གཉིས་ཆ་ལ་མར་ཆག་ཡོད་རེད། ཆག་པ་ནང་བཞིན་ང་ཚོའི་གི་ཧ་ད་སྨན་གྱི་སྡེ་ཚན་དེ་ལ་ཡག་ག་ཆག་ཡོད་རེད། འདི་ང་ཚོ་དགོས་ཡ་དགོས་ཡ་འོ་འདི་རེད། ཆག་ཡོད་རེད། ཡིན་ནའི་ཟླ་བ་གསུམ་ཟླ་བ་དྲུག་ག་དུས་ཡང་ ཟླ་བ་དྲུག་བར་དུ་ཚད་གཞི་བྱེད་དུས་ཙམ་པ་ལ་གཉིས་ཆ་ཡར་འཕར་བསྡད་ཤག་གཉིས་ཆ་ཡར་འཕར་བསྡད་འདུག་དེ་ཡིན་ན་ཡང་འདི་ནང་ལ་ག་རེ་ལྟ་ཡ་འདུག་ལབ་ན། འཕར་བ་གང་ཞིག་ལ་རེད་བ། ངེད་ཀྱིས་འདི་རི་མོའི་ལམ་ནས་ཞུས་ཡོད་པ། གཉིས་ཆ་འཕར་བསྡད་ཡོད་རེད་དེ། ཟླ་གསུམ་ག་དུས་ལ་རེད། སྨན་གྱི་སྡེ་ཚན་འདི་ཆག་སྐྱོན་གྱི་བརྒྱ་ཆ་འདི་རེད་ད། ཡག་པོ་དཔེ་ཆག་འདུག་བ། འདི་དང་འདི་ཟས་སྤྱོད་ཀྱི་སྡེ་ཚན་ལྟ་ན་ར་འདི་དཔེ་ཁོ་ར་ཡག་ག་ཆགས་ཡོད་རེད། ད་ཡིན་ནའི་ཟླ་བ་དྲུག་ལྟ་དུས་ཙམ་པ་ར་དངོས་གནས་བཤད་ན་འདི་གྷ་རབ་འདི་འདྲའི་ར་ཚོན་མདངས་ཀྱི་རི་མོ་དེ་འདྲའི་བྲིས་སྲོལ་ད་མི་འདུག་བ། ཡིན་ནའི་ང་ཚོ་གི་ལྟ་བདེ་པོ་འདུག་བ། འདི་འདི་ཕན་པའི་གི་ཡིན་དུས་འདི་གི་ཐིག་རིས་འདི་དེ་རེད་འདུག་བ། མར་ཆ་འདི་ག་རེ་འཕར་ཡོད་རེད། འཕར་བ་ཡིན་ནའི་འདི་སྨན་གྱི་སྡེ་ཚན་རེད། འདི་འདི་ཟས་སྤྱོད་ཀྱི་སྡེ་ཚན་རེད། བྱས་ཙང་ང་ཚོས་དེ་ནས་ག་རེ་ཤེས་ཀྱི་འདུག་ལབ་ན། སྨན་གྱི་སྡེ་ཚན་འདི་དང་ར། ཉུང་བ། ད་ལྟ་ཟས་སྤྱོད་ཀྱི་སྡེ་ཚན་འདི་དང་འདི་གཉིས་འགྲན་བསྡུར་བྱེད་དུས། འདི་དེ་མངོན་གསལ་དོད་པོས་ཀྱི་ཉུང་བ་འཕར་ཡོད་རེད། ད་དེ་ནས་ང་ཚོ་ག་རེ་ཤེས་ཀྱི་ལབ་ན། ཨ་ལས་བོད་སྨན་ལ་ཕན་ནུས་ཤིག་འདུག་ཟེར་བ། གལ་སྲིད་མར་ཞེ་པོ་ཞིག་བཅག་ཐུབ་ཀྱི་མེད་པ་ཡིན་ནའི་ཟླ་བ་གསུམ་ག་དུས་བཅག་ཡོད་རེད། ཟླ་བ་དྲུག་ག་དུས་བཅག་མེད་པ་ཡིན་ནའི་ལས་ཟེར་བ། ང་ཚོ་གིས་མར་ཚོད་འཛིན་བྱེད་ཐུབ་ལ་ཀོན་ཊོལ་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་ར་ང་ཚོ་གིས། འདི་ར་ང་ཚོ་གི་ང་རང་ཉམས་ཞིབ་པ་ཅིག་གི་ཐོག་ནས་ཞུས་ན་ར་འདི་གྲུབ་འབྲས་བཟང་པོ་རེད་བསམ་གི་འདུག་ག་ཅི་ལབ་ན། ང་ཚོ་འདིའི་ནང་ལོགས་ལ་ར་ཚད་གཞི་དེ་ལོན་ཡོད་རེད། ང་ཚོ་གི་ཉམས་ཞིབ་བྱེད་དུས་ཙམ་པ་ལ་ང་ཚོའི་ཁྱད་པར་དེ་སྟོན་དུས་ཙམ་པ་པི་ཝེ་ལུ་ལབ་ནས་དགེ་མཚན་གྱི་ཁྱད་པར་ཅིག་ཡོད་ར། འདི་ཀླད་ཀོར་ཚེག་ཀླད་ཀོར་5་ལས་ཉུང་བ་ཡིན་ན་ཨ་ནི་ཉམས་ཞིབ་ཀྱི་ཚད་གཞི་འདྲ་བོ་འདི་ད་ཨ་ལས་འདི་གཉིས་ཁྱད་པར་འདི་དངོས་གནས་ཁྱད་པར་འདུག་ད། གལ་སྲིད་འདི་འདི་འཕར་གྱི་ཡོད་རེད། ཡིན་ནའི་འདི་འདི་ཉུང་བ་འཕར་དུས་ཙམ་པ་འདི་དངོས་གནས་ཉུང་བ་འཕར་གྱི་ཡོད་རེད་ལབ་ནས། འདི་གི་ར་ར་སྤྲོད་བྱེད་ཐུབ་ཡོད་རེད། འདིའི་ཚད་གཞི་འདི་འདི་ནང་ལ་ཏག་ཏག་ལོན་ཡོད་རེད་ང་ཚོ་གི། འདི་དེ་ར་སྡོམ་འོང་དེ་འདྲ་ཞུས་ན་ར་དེ་འདྲ་རེད། འདི་འདི་ཟིན་ན་འདི་རེད་ད། འདི་ཁྲག་རླུང་སྟོད་ཀྱི་རིམ་པ་འདི་རེད། འདི་སྨན་གྱི་སྡེ་ཚན་རེད། འདི་ཟས་ཀྱི་སྡེ་ཚན་འདི་རེད། སྨན་གྱི་སྡེ་ཚན་ནང་ལ་འདི་དང་པོ་སྨན་མ་བཏང་སྔོན་འདི་རེད། དེ་ནས་ཟླ་བ་གསུམ་ག་དུས་ཚད་འཇལ་དུས་རེད། འདི་ཟླ་བ་དྲུག་ག་དུས་རེད། འདི་ཟས་ཀྱི་སྡེ་ཚན་ལ་ད་ག་ནང་བཞིན་རེད། ང་ཚོ་གི་ཨང་གྲངས་དེ་ཚོ་ཡག་པོ་གཟིགས་ན་ར་ང་ཚོ་གི་སྨན་གྱི་སྡེ་ཚན་འདི་ལ། རྦད་ཁོ་ར་མང་ང་ཆགས་ཡོད་རེད། མ་ཡག་པོ་ཆགས་ཡོད་རེད། འདི་འདྲ་བོ་ཡིན་ན་ར་ང་ཚོའི་གི་འོག་གི་རིམ་པ་འདི་ར། འོག་གི་རིམ་པ་འདི་རེད། ཟླ་བ་གསུམ་ག་དུས་གཉིས་ཆ་ལ་ཆགས་བསྡད་འདུག་ཟླ་བ་དྲུག་ག་དུས་གཉིས་ཆ་འཕར་ཡོད་རེད། འཕར་ཡོད་ནའི་ར་འདི་འདི་སྨན་གྱི་སྡེ་ཚན་ཞིག་ཡོད་ར། འདི་རྦད་ཁོ་ར་དེ་མངོན་གསལ་དོད་པའི་གི་ང་ཚོའི་མངོན་གསལ་གྱི་ལབ་དུས་པི་ཝེ་ལུ་འདི་ར། པི་ཝེ་ལུ་འདི་སིག་ནི་ཕི་ཀེན་ཊི་ལབ་དུས་འདི། དཔྱད་ཞིབ་ཀྱི་དགེ་མཚན་ཆེན་པོ་ཞིག་རྡོག་རྡོག་འདི་ད་ལན་གྱི་ཉམས་ཞིབ་ཀྱི་འབྲས་བུ་རྡོག་རྡོག་འདི་འོ་འདི་རེད། འདི་གིས་ག་རེ་སྒྲུབ་ཀྱི་འདུག་ལབ་ན་འདི་ཅིག་ནུས་པ་ཆེན་པོ་ཡོད་པ་ཅིག་ག་ཅི་ལབ་ན་ཕྱི་ལུགས་ཀྱི་སྨན་འདྲ་བོ་ཡིན་ན་མི་ཚེ་གང་ཚ་ཟ་དགོས་རེད། འདི་ལ་ཟུར་ཕོག་མང་པོ་ཅིག་ཡོད་རེད། ང་ཚོའི་གི་སྨན་གྱི་ཕན་དུས་ཙམ་པ་ལ་ར་ཅིག་སྨན་ཡག་པོ་ལབ་དུས་ག་དུས་ནས་ཕྱི་ལུགས་ཀྱི་ཚན་རིག་ཐོག་ནས་ཡིན་ནའི་ནུས་པ་ཡོད་པ་ཅིག་ལ་ཟུར་ཕོག་དང་གནོད་ཚབས་དེ་འདྲ་མེད་ན་ཨ་ནི་སྨན་ཡག་པོ་རེད་དོ། ཡང་ཕྱི་ལུགས་ཀྱི་སྨན་ཁ་ཤས་སྨན་ནུས་པ་ཡག་པོ་ཡོད་པ་ཞིག་ལ་ཟུར་ཕོག་མང་པོ་ཡོད་ན་ཉམས་ཞིབ་དེ་འདྲའི་མཚམས་བཞག་དགོས་ཡ་དང་དེ་འདྲའི་གི་གནས་ཚུལ་ཆགས་ཀྱི་ཡོད་རེད། ང་ཚོའི་ཉམས་ཞིབ་ཁག་ལ་ར་དེ་འདྲའི་གི་ནད་པ་ཅིག་ག་རེ་སྐྱོན་བྱུང་ནས་ནད་པ་མཚམས་བཞག་དགོས་ཡ་དང་དེ་འདྲའི་ཅིག་ཆགས་ཡོད་མ་རེད། སྨན་གྱི་སྡེ་ཚན་ནང་ལ་ནད་པ་གཅིག་རང་ཅིག་འཚོ་བ་མ་བདེ་བ་ཞིག་ལ་གནས་སྐོར་ཕེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཟས་སྤྱོད་ཀྱི་མ་འགྲིག་ནས་ཏིས་ཅིག་སྙིང་གི་དཀའ་ངལ་འཕྲད་དེ་འདྲ་བྱུང་ཡོད་རེད། ཡིན་ནའི་སྐབས་མཚམས་རྒྱ་སྨན་བཏོན་འདྲ་བྱས་ནས་དཀའ་ངལ་ཅིག་བྱུང་ཡོད་མ་རེད། ད་འོ་འདི་གིས་ང་ཚོས་ཀྱི་ག་རེ་ཁུངས་སྐྱེལ་ར་སྤྲོད་བྱུང་ཡོད་ལབ་ན་བོད་སྨན་ལབ་ཡ་དེ་དངོས་གནས་ཟུར་ཕོག་མེད་པ་ཅིག་ར། ང་ཚོས་ཀྱི་གནོད་ཚབས་མེད་པ་ལབ་དུས་ར་ཡང་ང་ཚོས་ཀྱི་ཁ་རྒྱུན་ནང་ལ་ད་སྨན་པ་ཚང་མ་ལ་ཡོད་ར། བོད་སྨན་ནང་ལོགས་ལ་ར་ཟུར་ཕོག་ཡོད་མ་རེད། ག་ཡེ་ཡོད་མ་རེད་ལབ་ནས། ཡིན་ནའི་ད་ལྟ་ར་ང་ཚོས་ཀྱི་འདི་ཉམས་ཞིབ་ལམ་ནས་ང་ཚོས་ཀྱི་མཁལ་མའི་བྱེད་ལས་རེད། སྙིང་གི་བྱེད་ལས་རེད། དེ་ཚོ་ཚང་མ་བརྟག་དཔྱད་བྱས་ནས་ར་དངོས་གནས་བོད་སྨན་འདི་ནང་ལ་འདིའི་སྒང་ལ་ཞུས་པའི་གི་གསོ་སྨན་བཞི་དེ་ལ་ཅིག་ག་རེ་གནོད་ཚབས་མི་འདུག་ཟུར་ཕོག་མི་འདུག་ཞུས་པ་དང་། ང་ཚོ་དེ་ལྟ་འདི་ནང་ཧོལ་ནང་ལ་ཏག་ཏག་ད་ཨེམ་ཆི་མང་པོ་དཔེ་ཕེབས་དང་། ང་རང་ཚང་མ་གིས་བོད་སྨན་ལ་ཅིག་གནོད་ཚབས་མེད་པ་ལབ་ན་འདི་ཅིག་འཛམ་གླིང་སྡིངས་ཆའི་སྒང་ལ་སླེབས་དུས་ར་འདི་གི་ཁུངས་སྐྱེལ་ར་སྤྲོད་དངོས་གནས་ཁོ་ར་ཡིག་ཆ་ཁུངས་ལྡན་ཡིན་དུས་འདི་གི་ར་འཕྲོད་དུས་ཙམ་པ་ལ་ར་འདི་ཚོ་ཅིག་གལ་ཆེན་པོ་འདྲ་ཞིག་རེད་འདུག་ལབ་ནས་འོ་འདི་ཞུ་ཡིན། ཅིག་བརྟག་དཔྱད་བྱེད་དུས་ཙམ་པ་ལ་སྙིང་གི་བྱེད་ལས་དང་མཁལ་མའི་བྱེད་ལས་དང་ཅིག་ཁྲག་གི་རིམ་པ་དེ་ཚོ་གི་ཚང་མ་བརྟག་དཔྱད་བྱེད་དུས་ཚང་མ་གནས་སྟངས་ནོར་མལ་སྒང་ལ་མེད་ཤི་ར། སྔོན་མ་གི་ཚད་གཞི་ལས་མང་ང་འཕར་ཡ་དང་མཁལ་མའི་བྱེད་ལས་སྡུག་ཏུ་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་འགྲོ་ཡོད་མ་རེད། དེ་དུས་མཁལ་མའི་བྱེད་ལས་ཁ་ཤས་ཡང་དུས་ཡག་ཏུ་འགྲོ་ཤག་སྐབས་དེ་དུས་ང་ཚོའི་གི་དམིགས་ཡུལ་ནང་ལ་ད་བཞག་ཡོད་མ་རེད། ཤུགས་སུ་ར་ན་ང་ཚོ་ཉམས་ཞིབ་པ་ཡིས་ག་རེ་རྟོགས་ཡོད་ལབ་ན། ཅིག་གསོ་སྨན་བཞི་དེ་ལ་ནུས་པ་ཅི་ལྟར་འདུག་ཟེར་ཡིན། ཡིན་པ་ཡིན་ནའི་ལས་ཀྱི་ང་ཚོའི་གི་འདི་ནང་ལོགས་ལ་ར་རིན་ཆེན་རིལ་བུ་ལ་སོགས་པ་དང་ཨ་ནི་ཅིག་ང་ཚོའི་གི་ཁྲག་ཤེད་ཆེ་བའི་དུས་ཙང་ཡིན་ན་གཏར་སྐྱོན་རྩུབ་ཆས་དེ་འདྲའི་བྱེད་ཡ་ཡོད་རེད། རླུང་ཤས་ཆེ་བའི་ཡིན་ན་ཡང་དེ་མེ་སྐྱོན་ཡ་དང་དེ་འདྲའི་ཡོད་ན་དེ་འདྲའི་བྱེད་ན་ད་དུང་འདི་ལས་ཕན་ནུས་ཆེ་བ་ཅིག་ཐོན་ཡས་ཀྱི་ཅིག་ཡོད། ང་ཚོ་ལ་གདེང་ཚོད་དེ་འདྲས་ཅིག་རྙེད་ཡོད་རེད། ང་ཚོས་ཀྱི་ལྷག་པར་དུ་ར་ང་ཚོས་ཀྱི་མཁལ་མའི་བྱེད་ལས་དང་སྙིང་གི་བྱེད་ལས་ག་ཅི་ལབ་ན། ང་ཚོས་ཀྱི་སྨན་གྱི་སྡེ་ཚན་ཅིག་ཡོད་ར། དེ་ལ་སྨན་གང་ལ་ཞུས་པ་དེ་ནི་གཉིས་ཡིན་གཅིག་མིན་གཅིག་བཏང་དགོས་དུས། ཁོ་ལ་སྨན་ཞེ་པོ་ཅིག་མཁལ་མ་ལ་སྐྱོན་ཡོད་ནའི་གི་ར་སྨན་དུས་གཅིག་སྨན་ཞིག་ཞེ་པོ་བཏང་མ་ཐུབ་དུས་ར་ཕར་ཕྱོགས་ཀྱི་ད་ལྟ་ཟས་ཀྱི་སྡེ་ཚན་ཅིག་ཡོད་ར། འོ་དེ་ལ་ཡང་མཁལ་མའི་སྨན་དེ་འདྲའི་མང་ང་བཏང་དུས་དེ་གི་ཡང་མཚམས་མཚམས་ཅིག་ག་རེ་མཁལ་མ་ལ་སྐྱོན་ཡོད་ནས་ཡང་ཁྲག་རླུང་སྟོད་འཚངས་ལ་གནོད་ཡོང་ཡ་ད་དེ་འདྲའི་འདུག་ཨ། དེ་ཚོ་ལ་ཡང་ཕར་ཕྱོགས་དེ་ཕན་ནུས་ཆེ་ཡོད་དུས་ཡང་དེ་ཚོ་ལ་གཞིགས་ནས་སྨན་བཅོས་བྱེད་ནའི་གི་ཡང་དེ་ཕན་ནུས་ཐོན་ཡ་ཅིག་ང་རང་ཚོ་བོད་སྨན་གྱི་ལྟ་གྲུབ་ཁོ་ར་དེ་འདྲའི་ར། འོ་དེ་འདྲ་ཞིག་ལྟོས། ད་ང་ཚོ་གི་འདིའི་གི་སྙན་ཐོ་སྐོར་ལ་ཞུས་ན་ར་ཁྲག་རླུང་སྟོད་འཚངས་ཀྱི་སྙན་ཐོའི་སྐོར་ལ་ཞུས་ན་ང་ཚོ་2012ཀྱི་རྒྱལ་སྤྱིའི་གི་ད་ལྟ་གསོ་བ་རིག་པའི་བགྲོ་གླེང་སྐབས་དུ་ང་ཚོའི་གི་སྡེ་ཚན་གྱི་ཨེམ་ཆི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་དབྱིན་སྐད་ཐོག་ནས་དཔྱད་རྩོམ་སྒྲོག་སྦྱང་གི་ཞུས་ཡོད་རེད་ལ། སྙན་ཐོ་གི་ཡང་འདིའི་ནང་ལ་ཞིབ་ཕྲ་འདིའི་ནང་ལ་བཀོད་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་ང་ཚོའི་གི་STM ཇར་ནལ་ནང་ལོགས་ལ་ར་ང་ཚོའི་གི་སྤྱི་ལོ་ང་དྲན་པ་ཡག་པོ་གསོས་ཡོད་དུས་ད་ལྟ་ཕྱི་ལོ་གསར་ཚེས་སྐབས་དུས་ཨ་ནི་འོ་དེ་དགོང་དག་ལ་ཨ་ནི་ང་ཚོའི་གི་STM གི་ཇར་ནལ་ལ་ཨ་ནི་ང་ཚོའི་ཁ་ཅིག་དེ་འདོན་སྤེལ་བྱེད་ཐུབ་ཡོད་རེད། ང་ཚོའི་གི་དེ་ཅིག་ག་རེ་ངོ་དེབ་ནང་ལ་བཞག་ཡོད་རེད། སྨན་རྩིས་དྲ་རྒྱ་དང་ད་ལྟ་བོད་ཀྱི་སྒྲ་སྙན་དང་དེ་ཚོ་ལ་གི་ར་ང་ཚོའི་གི་དེ་ཚོ་བཞག་ཡོད་རེད་ལ། ཨ་ནི་དེའི་ནང་ལ་དེའི་སྙན་ཐོ་དེའི་ནང་ལོགས་ལ་ར་STM ཇར་ནལ་གཟིགས་ན་ར་ཨ་ནི་ཨེབ་སི་ཊེག་དེ་གི་ཡང་དེ་ནས་ཀྱི་ཀློག་ཡས་དང་ཅིག་གཟིགས་ཡས་དེ་འདྲ་ཡོད་རེད། གལ་སྲིད་ཡང་དེ་འདྲའི་གི་ར་ཐུགས་འདོད་ཡོད་ནི་ར་དེ་ལས་ཞིབ་ཕྲ་དེ་འདྲ་དགོས་ན་ར་ངེད་ཀྱི་ང་ཚོ་གི་ཅིག་དུམ་བདེ་བོ་བྱས་ནས་བོད་ཡིག་ནང་ལ་ཡོད་རེད་ལ། ཨིན་ཇི་ནང་ལ་གི་མདོར་བསྡུས་ཀྱི་ཡོད་རེད། རྒྱས་པ་གི་ཡོད་རེད་ར། ངེད་ཀྱི་ད་ཨེམ་ཆི་མཚམས་གཅོད་ལགས་ལ་ཕུལ་བཞག་གི། ཨ་ནི་གལ་སྲིད་ཡང་དེ་འདྲའི་དགོས་ཡོད་ན་ར་ཨ་ནི་པར་ལོག་རྒྱག་ནས་ཞིབ་ཕྲ་འདི་ནང་ལ་ཡོད་རེད། འོང་འདི་ནང་ལ་གཟིགས་རོགས་ཞེས་ལབ་ནས་ཞུ་ཡ་ཡིན་ར། ཨ་ནི་འདིའི་སྐོར་ལ་ཡང་ང་ཚོས་ཀྱི་འདིའི་ནང་ལོགས་ལ་གི་ར་ཉེ་ཆར་ང་ཚོས་ཀྱི་ཧ་ད་ཝོ་ལུམ་གཉིས་པ་འདི་ཁ་སང་ཧ་ད་སྨན་རྩིས་ཁང་དབུ་བརྙེས་པའི་གི་དུས་ཆེན་སྐབས་དུས་ང་ཚོས་ཀྱི་འདི་ལོན་ཆི་བྱས་རེད། འདིའི་ནང་ལོགས་ལ་གི་ཡང་ང་ཚོས་ཀྱི་ཡན་ལག་ཁག་ལ་ཁྲག་རླུང་སྟོད་འཚངས་ནད་ལ་ཕན་སྐྱེད་བྱུང་རྒྱུ་གི་སྐོར་དང་ད་ག་རེ་གི་ཕན་གྱི་ཡོད་མེད། བུ་ལ་ཡག་ག་ཕན་གྱི་ཡོད་མེད། བུ་མོ་ལ་མང་ང་ཕན་གྱི་ཡོད་མེད་འདི་ཚོ་གི་ཡོད་ར། ཨ་ནི་འདི་ཚོ་ང་ཚོས་ཀྱི་ད་ལྟ་ད་འཛིན་སྐྱོང་ནས་བཀའ་གནང་ནས་ང་ཚོས་ཀྱི་འབྲེལ་ཡོད་ཀྱི་ཅོག་པུ་རི་ཡིན་ནའི་རེད། ཝ་ར་ཎ་སི་ཡིན་ནའི་རེད། འདི་ཚོ་གི་དཔེ་མཛོད་ལ་ང་ཚོས་ཀྱི་དེ་འདྲའི་ཀོ་པི་གཅིག་ཅིག་བཞག་ཡོད་ར། ཨ་ནི་ཐུགས་འདོད་ཡོད་ན་འདིའི་ནང་ལ་གཟིགས་ན་ནད་གཞི་གཞན་པ་དེ་འདྲའི་ཕན་རྒྱུ་འདི་ཚོ་གི་སྙན་ཐོ་གི་འདི་གཉིས་ནང་ལོགས་ལ་ཞིབ་ཕྲ་འདྲ་བོ་ཅིག་འདི་ནང་ལོགས་ལ་འཁོད་ཡོད་རེད། ཨ་ནི་ང་ཚོས་ཀྱི་ཡང་མཚམས་མཚམས་ཨེ་འདྲ་ཡོང་གི་འདུག་ཅིག་ད་ཨ་ལས་ཉམས་ཞིབ་འདི་ལ་ཕན་ད་ཕན་ཤག་ཡིན་ནའི་ཅིག་འདི་བདེན་པ་ཡིན་ན་མེད་ན་འདི་ག་འདྲས་འདྲ་བོ་བྱས་ཡོད་ན་ག་ཅི་ལབ་ན། ད་ཉམས་ཞིབ་སྒང་ལ་བསྡད་མཁན་ནི་ཚང་མ་ར་ཉམས་མྱོང་མེད་རྒྱུ་འདྲ་བོ་ཅིག་རེད་ཤག་དེ་འདྲས་ཀྱི་ཡང་ཐུགས་ལ་དོགས་པ་དེ་འདྲས་ཀྱི་ཡོང་གི་འདུག་ང་ཚོས་ཀྱི་དཔྱད་ཁྲིད་དབྱེ་ཞིབ་ཚང་མ་ར་ད་སྔོན་མ་ནས་བྱས་ནས་ར་ཨེམ་སི་ན་ད་ཚན་རིག་སློབ་གཉེར་ཁང་གི་ད་འབུམ་རམས་པ་བཞུགས་ར་PhD ཐོན་རྒྱུ་ར་ཌོག་ཊར་དཔལ་ལྡན་ཁོ་རང་གི་དཔྱད་ཁྲིད་དབྱེ་ཞིབ་ཚང་མ་ཁོ་རང་གིས་གནང་གི་ཡོད་རེད། ང་ཚོས་ཀྱི་ཁོ་རང་གིས་ཨ་ལས་འདི་ནང་ལ་ཁྱད་པར་སྟོན་གྱི་མི་འདུག་ཕན་ནུས་མི་འདུག་ལབ་ནས་ར་ང་ཚོས་ཀྱི་ལགས་སོ་ཞུ་གི་ཡོད་རེད། ཕན་ནུས་ཐོན་གྱི་ཡོད་ན་ད་ཧ་འདི་ཡག་ཤོས་ར། ཨ་ནི་ཁོ་རང་ཚོ་གིས་ང་ཚོ་ལ་བསྔགས་བརྗོད་བྱེད་ཀྱི་འདུག་ཁྱོད་ཚོ་ར་ཉམས་ཞིབ་པ་དེ་ཚོ་དཔེ་དྲང་པོ་འདུག་འབྲས་བུ་ག་རེ་ཡིན་རྒྱུ་ཞིག་ཡོད་ར། འོན་ཏེ་ཅིག་སིག་ནི་ཕི་ཀེན་ཊི་ལབ་ར་ད་མངོན་གསལ་དོད་པོའི་གི་ཁྱད་པར་མ་ཐོན་ནས་ཀྱི་ཁྱོད་རང་ཚོ་ཁས་ལེན་བྱེད་ད་འདི་ཡག་པོ་དཔེ་རེད་ལབ་ནས་ར་ཁོ་རང་གིས་བསྔགས་བརྗོད་བྱེད་འདུག་འོན་ཅི་ནི་ང་ཚོའི་དཔྱད་ཁྲིད་དབྱེ་ཞིབ་དང་ཡིག་ཆ་འདི་གའི་འདི་ཚང་མ་ཚད་ལྡན་རེད། ད་ཉེ་ཆར་ཡང་ང་ཚོས་ཀྱི་ཅིག་ད་ལྟ་ཉམས་ཞིབ་ལབ་ཡས་དེ་ལ་མཐའ་རྫོགས་ཡ་མི་འདུག་ཨ། འོན་ཅི་ནས་ང་ཚོས་ཀྱི་ཡང་ཉེ་ཆར་ཟླ་ཉིན་ལོ་ནས་བཀྲམ་རེ་ཡང་ཡན་ལག་ཁག་ལ་ཡང་ཅིག་ང་ཚོས་ད་ལྟ་ཁྲག་རླུང་ཅིག་ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་དང་དེ་ཚོ་ལ་ཀྱི་འཁྲུལ་སོ་མང་པོ་ཡོད་དུས་དེ་ཚོ་སྐོར་དང་ཡང་ཕན་གྱི་དེ་འདྲའི་སྐོར་ལ་ཡང་ང་ཚོས་ཀྱི་ཨེམ་ཆི་གཅིག་གཅིག་ལ་ར་དེ་འདྲའི་བཅུ་བཅུ་བཀྲམ་ནས་ཡང་འདི་གི་ལས་གཞི་ཞིག་གི་ད་ལྟ་ང་ཚོས་ཡང་འདི་གི་སྒྲུབ་མུས་ཅིག་རེད། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གསལ་ཁ་མ་བྱུང་བ་དེ་འདྲ་ཡིན་ན་ཨ་ནི་བགྲོ་གླེང་ག་དུས་བྱེད་ར་ང་རང་ལན་མ་ཐེབས་པ་དེ་འདྲ་བྱུང་ན་ར་ང་ཚོ་གི་ཁ་སང་ཉི་མ་ཉམས་ཞིབ་གནང་མཁན་ས་གནས་ཀྱི་ཧ་ད་ཨེམ་ཆི་བསོད་ནམས་དབང་མོ་ལགས་ཀྱིས་ཕེབས་ཤག་ཉི་མ་ང་ཚོ་སློབ་སྟོན་པ་ཟུར་པ་ཡང་ཕེབས་ཤག་ཨ་ནི་ཨེམ་ཆི་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་འོ་དེ་སྐབས་དུ་ཡོད་རེད། ཨ་ནི་ཨེམ་ཆི་ལགས་ཁོང་ཚོ་ལ་ཡི་ཕྱག་རོགས་གནང་རོགས་གནང་ལབ་ནས་ཞུ་ཡིན། ཨ་ནི་བགྲོ་གླེང་རེད་དོ། ཨ་ནི་དྲི་བ་ག་རེ་ཡོད་ནས་གནང་རོགས་གནང་། དུས་ཚོད་དང་། ཐུགས་རྗེ་ཆེ་གནང་། འདི་ལ་བཀའ་དྲིན་ཆེ། དངོས་གནས་རང་ད་ཉམས་ཞིབ་ཀྱི་ཐབས་ལམ་དང་ཨ་ནི་ཉམས་ཞིབ་ཀྱི་གྲུབ་དོན་དེ་ཚོ་ཧ་ལས་པའི་གསལ་པོ་བྱུང་ཤག་སྤྱིར་བཏང་བོད་ཀྱི་གཏམ་སྨན་པའི་ལམ་ལུགས་ཟེར་ནས་མི་འདུག་སྔོན་མའི་ད་འགྲོ་སྟངས་འདྲ་པོ་དེ་གང་ག་བླ་མ་དཀོན་མཆོག་ར་ཅིག་བྱས་ནས་འགྲོ་བསྡད་ཡོད་རེད་མ་གཏོགས། ཅིག་ངེད་ཚོ་ཕན་གྱི་འདུག་ལྟ། ཕན་གྱི་མི་འདུག་ལྟ་དགོས་ཡ་རྒྱུ་མཚན་འདྲ་པོ་གལ་ཆགས་ཡོད་མ་རེད། ད་དེང་སང་དུས་རབས་དགོས་མཁོ་ལ་གཞིགས་ནས་ང་ཚོ་ཉམས་ཞིབ་ཟེར་དེ་ཡ་དེ། ད་དངོས་གནས་ཅིག་གི་སློབ་སྦྱོང་བྱེད་དགོས་ན་རྩ་ནས་མེད་ཐབས་མེད་པའི་ལས་ཀ་ཅིག་ཆགས་བསྡད་ཡོད།